གསལ་བསྒྲགས་ལྗགས་ཀློག་གནང་རྒྱུ་ཡིན། འདི་གནང་མཁན་དེ་སྨན་གླིང་བཀྲ་ཤིས་ལགས་ཡིན། Now we are reading out our press releases and this will be read by one of our འཐུས་མི་སྨན་གླིང་བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས, ladies and gentlemen. I'm going to read out today's press release. Since it's quite long, I would like to request all of you to bear with me. ད་ལྟ་གསར་འགོད་གསལ་བསྒྲགས་འདི་ཏོག་ཙམ་རིང་པོ་འདུག་ཨ་ནི་ཚང་མ་ལོ་བཟོད་བསྲན་གནང་རོགས་གནང་ཞུ་ཡ་ཡིན། In parallel to the United Nations Human Rights Council's 39th session and lead up to the upcoming third cycle of the Universal Periodic Review on China, which due from 6 to 9 November 2018, Tibetan communities in Switzerland and Liechtenstein is coordinating a demonstration in front of Palais des Nations and calling for urgent interventions from the international communities. A younger generation of Tibetans is paying a high price with their lives for peaceful expression of views in a political climate in which almost any expression of Tibetan identity not directly sanctioned by the state can be characterized as reactionary or splittist and therefore criminal. But even despite the intensified dangers, Tibetans are continuing to take bold steps in asserting their national identity and defending their language and culture. There have been 152 self-immolations in Tibet since 2009. The most recent one being the self-immolation of Tseku Thucha, a 44-year-old man from a nomadic village in Miruma Township in Ngaba County on March 7, 2018. He died protesting against the repressive policies of China in Tibet, similar to other self-immolators who have unanimously called for freedom in Tibet and return of His Holiness the Dalai Lama to Tibet. China has consistently and continuously denied safe protest places to express dissent and air grievances against the government. It has not only criminalized the act of protest by self-immolation, but also punished the family members of the protesters by arresting and denying them social welfare benefits. It has raised specific concerns about the severe restrictions faced by Tibetan Buddhists in the country, including outside the Tibet Autonomous Region. The Tibetan Buddhists are not free to venerate the Dalai Lama openly, to proselytize in public or meet in unregistered places of worship. The destruction of Larung Gar Buddhist Institute in 2016 is unregistered places of worship. Excuse me. The destruction of Larung Gar Buddhist Institute in 2017 was Beijing's desire to eviscerate the teaching and study of Tibetan Buddhism. It further noted that the Chinese government during 2016 has repeatedly vilified the Dalai Lama and accused him of blasphemy and reinforced its restrictions against lawyers and human rights defenders. There are systematic attacks against persons exercising freedom of religion, especially Tibetan Buddhists. The government of China physically abuses, detains, arrests, tortures, sentences to prison, or harasses adherents of both registered and unregistered religious groups of activities related to their religious beliefs and practices. We are deeply concerned about the spike in political imprisonment and the widespread use of torture on Tibetans, in contravention of both Chinese constitutional and international law. Torture represents a serious violation of fundamental human rights, and its use must be prohibited, publicly condemned, with its victims compensated and those responsible brought to justice. The use of torture has not only an immediate impact on its victims, but also on the entire Tibetan society. It deepens Tibetan resentment against state power and deepens the sense of oppression by the Chinese authorities. It appears to have become common knowledge among Tibetans that will be subjected to torture when taken into custody, particularly after being involved in a political protest. In August 2014, a young Tibetan committed suicide while under detention, according to the sources. He killed himself in protest against the torture by the Chinese government, Chinese authorities. The case of Tibet is urgent and dramatic. It needs the immediate attention of international community. The international community needs to send a strong message of hope and solidarity to Tibetans in Tibet. A message that will give them hope, inspiration, and courage in a situation of deep despair and that helps in persuading them to refrain from such desperate acts of protest. Given the current political climate in Tibet, unconditional early resumption of substantive and result-oriented dialogue between Chinese government and His Holiness Dalai Lama or his representative is the only way forward to resolve the issue. We sincerely call upon the United Nations and its relevant mandatory bodies, European Union, governments, parliamentarians, international NGOs, civil societies, and individuals who work for human rights, peace, justice, and democracy in this world, and especially urge Chinese government to, number one, release all political prisoners unconditionally who are enduring various prison terms in Tibet, including 11th Panchen Lama Gendun Chekyi Nyima, who disappeared since 1995 when he was then 6 years old. Number two, to end all its repressive policies and discriminatory practices in the Tibet Autonomous Region and adjacent areas where Tibetans live, and stop collective punishment on the villagers and family members of self-immolators. Number three, call upon Chinese government for early resumption of substantive and result-oriented dialogue process with the representatives of His Holiness the Dalai Lama to resolve the issue of Tibet. Number four, to invite either UN High Commissioner's visit or send a fact-finding representative to Tibet Autonomous Region and adjacent area where Tibetans live, as was agreed by China during the last UPR, and use their visit to investigate the conditions of Tibetans in Chinese custody. Number five, to allow free and unhindered access to international media into the Tibet Autonomous Region and adjacent area where Tibetans live. Therefore, we earnestly urge Your Excellency to use your good office to press China to facilitate the visit of UN High Commissioner so that ethnic minorities in China are being protected under law and to enjoy basic human rights. Thank you very much, everyone. Thank you. བཀྲ་ཤིས་ལགས་ཐུགས་རྗེ་གནང་། ཨ་ནི་བཀའ་སློབ་གནང་རྒྱུ། Now I would like to invite Mr. Dawa Tsultrim ལགས of Tibet Bureau to give us. རེད་པས། དགོངས་དག Sorry, we have a name error. Sonam Tharchin ལགས to come up and give us speech. ད་ལྟ་དོན་གཅོད་ལས་ཁུངས་ནས་ཨ་ནི་བསོད་ནམས་ལགས་ཕེབས་ཀྱི་རེད། བཀའ་མོལ་གནང་ག་ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དང་པོ་དེ་སྙན་སེང་ཞུ་ཡ་བྱེད་ལ། ཨ་ནི་ད་ལྟ་སྐུ་ངོ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་མཆོག་ད་ལྟའི་ཆ་ལ་ཡང་མཛད་འཕྲིན་གཞན་པ་ཅིག་ཨི་ཊ་ལི་ལ་ཚོགས་འདུ་ཛ་དྲག་དེ་འདྲ་བཅར་དགོས་ཡ་བྱུང་རེད། དེ་དུས་ཚོད་རྒྱུན་རིང་པོ་ནས་བྱས་ནས་འདུག་སེ་བྱས་ནས་གཏན་འཁེལ་བ་ཡིན་ཙང་སྐུ་ངོ་དེ་རིང་ཕེབས་ཐུབ་ཡོད་མ་རེད། ཨ་ནི་ཁ་ཚིག་སྔས་མ་བྱས་ན་ད་ཟླ་བ་ལགས་ཕེབས་ན་ཟེར་ཏེ་ཟླ་བ་ལགས་ཡང་ཚོགས་འདུ་རྒྱལ་ཚོགས་དང་དེ་འདྲས་ཀྱི་སྟབས་བསྟུན་མང་པོ་བྱས་བྱས། ཨ་ནི་སྐུ་ངོ་གིས་བཀའ་གནང་བྱས་ང་ལ་ཁྱོད་རང་ཅིག་ཕར་བཅར་དགོས་རེད། ངས་ངོ་ཚབ་བྱས་ནས་ཨ་ནི་འདུག་སེ་བྱས་ནས་ཕར་ལ་སྐད་ཆ་ཚིག་ཁ་ཤས་བཤད་དགོས་རེད་གསུངས་པ་ནང་བཞིན་གྱི་དེ་ངས་འདུག་བཅར་བ་ཡིན། ད་རིང་དེ་ལ་མི་མང་ད་ཁ་སང་ང་ཚོ་ད་ཅིག་དུས་ཚོད་ཐུང་ཐུང་ཞིག་ནང་ལ་འདི་འདྲའི་གོ་སྒྲིག་བྱེད་དུས་མི་མང་ཞེ་པོ་ཅིག་ཕེབས་ཐུབ་ཡོང་དང་མ་ཡོང་བསམ་སྟེ་རྩ་བའི་ད་འདུག་སེ་ལྟ་བ་ན་ག་ལ་གང་འཚམ་མང་པོ་ཞིག་ཕེབས་ཤག་དཔེ་དགའ་བོ་བྱུང་། ཚང་མ་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྐབས་15པའི་བཀའ་ཤག་སྲིད་སྐྱོང་དབུས་པའི་བཀའ་ཤག་དང་ཨ་ནི་ཕྱི་དྲིལ་ལས་ཁུངས་རེད། ཨ་ནི་དོན་གཅོད་ལས་ཁུངས་རེད། ཨ་ནི་ང་རང་སྒེར་གྱི་ངོས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་གཙོ་བོ་འདྲ་བོ་ཞིག་ད་གནས་ཚུལ་ད་ག་ལ་བར་ད་གལ་ཆེ་འདྲ་བོ་ཅིག་བོད་ནང་གི་གནས་སྟངས་རེད། ཨ་ནི་འདི་ཚོ་མང་པོ་ཅིག་ད་རེས་ང་ཚོ་ ཚོགས་གཙོ་མཆོག་གིས་ད་ཅི་མར་གསུང་བཤད་གནང་ཡོད་རེད། འདི་ནང་བཞིན་གྱི་མེ་མོ་རེན་ཌམ་དེ་མང་པོ་ཞིག་ནང་ཐོན་ཚར་རེད། འདི་ཡིན་ཙང་ད་ངས་ཀྱི་ཡང་འདི་ནས་ཞུ་དགོས་ཡ་ཅིག་ལ་ཨ་ནི་ད་རིང་གི་འདི་ཆེད་དུ་མངགས་པ་ཕེབས་པའི་གི་འདི་མཁན་རིན་པོ་ཆེ་གཙོས་པའི་གི་ཨ་ནི་བླ་སྤྲུལ་དགེ་བཤེས་དགེ་འདུན་རྣམ་པ་ཚོ་རེད། ཨ་ནི་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་གཙོས་པའི་འཐུས་མི་ལྷན་རྒྱས་རེད། འདི་ནང་བཞིན་གྱི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་གཙོ་རྒྱུན་ལས། ཨ་ནི་ཆེད་དུ་མངགས་ཕེབས་པའི་ལྷག་བསམ་ཅན་གྱི་མི་མང་ཚང་མ་ལ་ཨ་ནི་འདི་ནས་ངས་ཀྱི་ད་དེ་རིང་ང་ཚོ་ཡང་ཁ་ཤས་ཅིག་རེད་འདུག་ལྟ་བ་ཚོ་མང་ཆེ་ཅིག་རྟག་པར་བཅར་བསྡད་མཁན་ཡིན་ཙང་ཚང་མས་མཁྱེན་བསྡད་ཡོད་རེད་བ། ཡང་ཁ་ཤས་ཅིག་ད་རིང་བཅར་ཡིན་ན་དེ་ཧོབ་ཏེ་ཧོབ་ཏེ་ལ་ཡང་དེ་འདྲའི་སྐད་འབོད་ཅིག་ག་རེ་ཡིན་ན་བསམ་ཚོར་བ་ཡོད་སྲིད་ཀྱི་རེད་བ། ད་དེ་ཡིན་ཙང་ངས་དེ་སྐད་ཆ་དེ་ལྷུ་འགྲིག་པོ་དང་ཅིག་གྲུབ་ནང་བཞིན་སྙན་པོ་མེད་ནས་དེ་དོན་རྡོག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 ་གོ་བདེ་བོ་ཁ་ཤས་ཤིག་ཞུ་ཡ་ཡིན། འདི་ཡིན་ཙང་ཏན་ཏན་ཐུགས་ཕན་གསོ་གི་རེད་བསམ་པའི་རེ་བ་ཞུ་གི་ཡོད་རེད་བ། གནད་དོན་དང་པོ་ཞིག་ལབ་ན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལོ་གཅིག་ལ་ཚོགས་འདུ་ཐེངས་གསུམ་ཚུགས་ཀྱི་ཡོད་རེད། སྤྱི་ཟླ་3པ་ལ་གཅིག་ཚུགས་ཀྱི་ཡོད་རེད། དྲུག་པ་ལ་གཅིག་ཚུགས་ཀྱི་ཡོད་རེད། དགུ་པ་ལ་གཅིག་ཚུགས་ཀྱི་ཡོད་རེད། ནམ་རྒྱུན་དེ་ལ་སྔས་མ་ནང་ང་རྒྱུས་མངའ་ཡོད་མཁན་ཡིན་ན་ང་ཚོ་སྤྱི་ཟླ་3པ་དེ་ད་ང་ཚོ་གསུམ་བཅུ་དུས་དྲན་འཁེལ་བསྡད་ཀྱི་ཡོད་རེད། འདི་ནང་བཞིན་གྱི་སྤྱི་ཟླ་6པ་དང་9པ་ལ་ནམ་རྒྱུན་དུ་ང་ཚོ་སྐད་འབོད་ཀྱི་ལས་འགུལ་དེ་འདྲའི་འཆར་ཅན་སྤེལ་བསྡད་ཀྱི་ཡོད་རེད། མང་ཆེ་ཕེབས་མཁན་ཡིན་ཙང་རྒྱུས་མངའ་ཡོད་རེད། འདིའི་སྐབས་དུ་ལ་ང་ཚོ་གིས་ད་ཅིག་རྟག་པར་ག་དུས་ཡིན་ན་ང་ཚོ་མེ་མོ་རེན་ཌམ་དང་ཞུ་གཏུག་ཡར་ཕུལ་ཡ་དང་གནས་ཚུལ་གོ་སྒྲིག་ཡ་དང་ང་ཚོ་སྐད་འབོད་རྒྱག་ཡ་དེ་ང་ཚོ་མུ་མཐུད་དེ་ལོ་རྟག་པར་གནང་བསྡད་ཞིག་རེད། གནས་ཚུལ་གཅིག་འདི་ཡིན། ཨ་ནི་ད་ལྟའི་ཆ་ལ་ད་ལོ་ཆ་ལ་ཡང་གནད་འགག་ཆེ་དང་གལ་ཆེ་ཅིག་ག་རེ་ཆགས་ཀྱི་ཡོད་ལབ་ན། རྒྱལ་ཁབ་སོ་སོ་གི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་ལ་དུས་བཀག་བསྐྱར་ཞིབ་ལབ་ཡ་ཅིག་ཡོད་རེད་བ། འདི་རྒྱལ་ཁབ་ཚང་མར་ཅིག་ཡོད་ཙང་ད་ལོ་ལོ་འདི་རྒྱ་ནག་གི་ཐོག་ལ་རྒྱ་ནག་གི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་དུས་བཀག་བསྐྱར་ཞིབ་ཐེངས་གསུམ་པ་དེ་ད་ལོ་འཁེལ་གྱི་ཡོད་རེད། དངོས་ཡོད་གནས་ཚུལ་བཤད་པ་ན་སྔས་མ་ཐེངས་གཉིས་པ་དེ་2009ལ་བྱས་རེད། ལོ་བཞི་བཞི་ཅིག་བྱེད་དགོས་པ་རེད་དེ་རྒྱ་ནག་གིས་སྙན་ཐོ་འབྱོར་བ་དེ་ལ་ཁོ་ཚོས་ལན་ཏག་ཏག་སྤྲད་ཀྱི་ཡོད་མ་རེད། ཡར་མར་གཡོ་སྒྱུ་བྱས་དུས་ཚོད་དུས་འགྱངས་རྐྱང་རྐྱང་བྱས་ཏེ་2013ལ་དངོས་གནས་བྱས་ན་ལན་དེ་ཚོ་འབྱོར་དགོས་པ་དེ་འབྱོར་ཐུབ་ཡོད་མ་རེད། དེ་འདྲའི་གི་གནས་ཚུལ་གྱི་ཆ་ནས་ད་ལོ་ཟླ་ཉིན་2017ལ་ཁོ་ཚོས་ད་ལན་ཅིག་འབྱོར་ཙང་དུས་བཀག་བསྐྱར་ཞིབ་དེ་ད་ལོ་ཚེས་ཅན་བྱས་ད་ལོ་སྤྱི་ཟླ་11གི་ཚེས་6ཉིན་མོ་དེ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་དུས་བཀག་བསྐྱར་ཞིབ་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་རེད། འདི་ཡིན་ཙང་འདིའི་སྔོན་ལ་ད་ད་ལྟ་གི་ཞུ་གཏུག་གི་ལས་འགུལ་མང་པོ་སྤེལ་ཡ་དེ་ག་རེ་ལབ་ན། ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ད་དེ་ལ་ཚོགས་ཆུང་དང་ཆེད་འཛུགས་མང་པོ་ཡོད་རེད། ང་ཚོའི་ངོས་ནས་འདི་ལ་ཞུ་གཏུག་རིམ་པ་བརྒྱབ་བྱས་ནས་ག་རེ་བྱུང་ལབ་ན། ཁོང་ཚོ་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་རྟོག་ཞིབ་ཉིན་མོ་དེ་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་དཀའ་ངལ་ག་རེ་ཡོད་པ་དང་ག་རེ་ག་རེ་ཡོད་པའི་གནས་ཚུལ་དངོས་འབྲེལ་དེ་ང་ཚོའི་ངོས་ནས་ཡར་ལ་ཞུ་གཏུག་རྒྱག་དགོས་པ་རེད། ང་ཚོས་ཀྱི་ཆ་རྐྱེན་དེ་ཕུལ་བ་ཡིན་ན་ཏན་ཏན་ཁོང་ཚོ་གི་ཕ་ཡི་ནང་ལ་དུས་བཀག་བསྐྱར་ཞིབ་ཀྱི་འདི་ནང་ལ་ཚུད་སྲིད་ཀྱི་རེད། འདི་ནང་བཞིན་རྒྱ་ནག་ངོས་ནས་ད་འདི་ལ་ལན་སྤྲད་དགོས་ཡ་དང་ད་ག་རེ་ཡིན་ན་འདི་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འདི་ཡིན་ཙང་རྒྱ་ནག་གི་ལན་ག་རེ་རག་མིན་ལ་མ་ལྟོས་པའི་ང་ཚོའི་ངོས་ནས་ད་འདི་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་ནང་བཞིན་གྱི་སྤྱི་ཟླ་10པའི་ནང་ལ་པི་རི་སེ་ཤོན་ལབ་ཀྱི་རེད། སྔོན་འགྲོ་གི་ཚོགས་འདུ་མང་པོ་ཅིག་ཚོགས་བསྡད་ཀྱི་ཡོད་རེད། འདི་ཡིན་ཙང་འདིའི་སྐབས་དུ་ལ་ང་ཚོའི་ངོས་ནས་ཞུ་གཏུག་མུ་མཐུད་ནས་ཤུགས་ཆེན་པོ་གནང་དགོས་རེད། འདི་ཡིན་ཙང་འདི་ཚོ་གི་གནས་ཚུལ་རིམ་པ་ཅིག་གི་འོག་ནས་ད་རིང་ནང་བཞིན་གྱི་ད་དུང་སྤྱི་ཟླ་10པའི་ནང་ལ་འདི་འདྲའི་གི་སྐད་འབོད་བྱེད་དགོས་ཡ་དང་། ཨ་ནི་གནད་དོན་ཅིག་ད་རིང་དོན་གཅོད་མཆོག་གིས་བཀའ་གནང་གི་འདུག་ང་ཚོས་ཞུ་ཡ་ཅིག་ག་ལབ་ན་ད་དཔེ་ཆ་བཞག་ན་ང་རང་ཚོ་དེ་བོད་རིགས་མི་མང་སྒྲིག་འཛུགས་ད་ཡོད་རེད། འདི་དང་མཉམ་དུ་ལ་དེ་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་གི་གཞོན་ནུ་བུད་མེད་ཆོལ་ཁ་གསུམ་ཚོགས་པ་ཡོད་རེད། མི་སྒེར་ནང་ནས་ཤེས་ཡོན་ཅན་མང་པོ་ཡོད་རེད། བོད་ཐོག་ལ་དངོས་གནས་ཀྱི་གནས་ཚུལ་དངོས་གནས་མཁྱེན་བསྡད་མཁན་གྱི་མགོ་ཚོས་མཁན་དཔེ་མང་པོ་ཡོད་རེད། ཚང་མས་ཀྱི་ཞུ་གཏུག་གི་ཡི་གེ་འདི་འདྲས་བཏང་དགོས་ད་དུས་ཚོད་ཤར་ཡ་དུས་རེད། ད་རིང་འདི་ཡང་དུས་ཚོད་གལ་ཆེན་པོ་ཆགས་ཡོད་རེད། ད་ལྟ་དཔེ་ཆ་བཞག་ན་Third UPR China ལབ་ཡ་ཅིག་ཡོད་རེད་བ། Universal Periodical Review ལབ་ཡ་ཅིག་ཡོད་རེད་བ། འདི་ག་རེ་ལབ་ན་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཨ་ནི་དུས་བཀག་བསྐྱར་ཞིབ་འདི་ཐེངས་གསུམ་པ་འདི་ད་ལོ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདིའི་ཆ་འདི་འདྲས་ཀྱི་ཡིན་པའི་ཆ་ནས་ཨ་ནི་ཏན་ཏན་གྱི་འདིའི་ཐོག་ལ་ཨ་ནི་ད་ཚང་མས་ཀྱི་འགན་ཅིག་འཁྱེར་བྱས་བྱས་ཨ་ནི་འདི་ཐོག་ལ་ཨ་ནི་ཅིག་ད་ག་རེ་ད་ཞུ་གཏུག་གི་རིམ་པ་ག་རེ་གནང་དགོས་ན་འདི་གནང་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་ཅིག་ཆགས་ཐུབ་ཀྱི་འདུག་ཅེས་འོ་འདི་འདྲ་ཅིག་ཨ་ནི་འདི་ཞུ་ཡ་བྱས། ཨ་ནི་རྩ་བའི་ད་བོད་ནང་གི་གནས་སྟངས་དེ་ཨ་ནི་ང་ཚོ་རླུང་འཕྲིན་ཁག་རེད། གསར་འགྱུར་རེད། ག་བ་ཡིན་ན་ད་ཚང་མས་ག་ལ་གང་འཚམ་ཅིག་མཁྱེན་གྱི་ཡོད་རེད། ཨ་ནི་རྒྱ་ནག་གི་དགག་བྱ་མང་པོ་ཅིག་འོག་ནས་བཀག་འགོག་མང་པོ་ཅིག་འོག་ནས་མ་མཁྱེན་པ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ན་བོད་ནང་གི་གཞིས་ལུས་མི་མང་འདི་ཚོ་གི་ངོ་ཚབ་ལབ་ན་རེད། སྐུ་ཚབ་ལབ་ན་རེད། ང་ཚོ་བཙན་བྱོལ་ཡོད་པ་འདི་ཆགས་བསྡད་ཀྱི་ཡོད་རེད། བཙན་བྱོལ་ཡོད་པའི་ནང་ནས་ད་དཔེ་ཆ་བཞག་ན་རྒྱ་གར་ལུང་པ་སྡེ་བ་རེད། བལ་ཡུལ་རེད། ད་བོད་པ་ག་བ་ཡོད་ན་སྐད་འབོད་རྒྱག་གི་ཡོད་རེད། UNO ལབ་ནས་སྐད་རྒྱག་གི་ཡོད་རེད། ད་མང་པོ་ཅིག་གིས། ད་གཙོ་བོ་དེ་ད་UNOགི་ནང་ནས་ད་དཔེ་ཆ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མ་ཅིག་ནིའུ་ཡོག་ལ་ཡོད་རེད། ཨ་རི་གི། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་གཙོ་བོ་འདྲ་བོ་དེ་སུད་སི་ཇི་ནི་ཝ་རེད། ཨ་ནི་ང་རང་ཚོ་ཚང་མ་ འཕགས་མཆོག་ད་ག་ལ་བར་ད་སྤྱན་རས་གཟིགས་ཀྱི་ཨ་ནི་གདུལ་བྱ་རུ་ཨ་ནི་སྐྱེ་བ་ལེན་པ་ནང་བཞིན་གྱི་དེ་གི་རྗེས་འཇུག་ཅིག་ཡིན་པ་དང་། ཨ་ནི་སོ་སོ་གི་ད་ལྟ་གི་གནས་བབ་དེ་ཐོག་ལ་སོ་སོ་གི་དུས་ཚོད་ཅིག་དང་ཨ་ནི་ཅིག་ཐབས་ཤེས་བྱེད་པ་ཡིན་ན་ཏན་ཏན་ཁོ་རང་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དེ་ལ་སྐད་རྒྱག་དགོས་ན་རེད། ཞུ་གཏུག་བྱེད་དགོས་ན་གོ་སྐབས་དེ་བཟང་པོ་དེ་བསྡད་བཞུགས་མཁན་ང་ཚོ་བོད་པ་ལ་ཐག་རིང་པོ་ལ་བསྡད་ཡོད་ཙང་། ཏན་ཏན་དེའི་གོ་སྐབས་དེ་ལ་ཨ་ནི་ཚང་མས་ཀྱི་ཡོད་པ་དེ་འཕྲོ་བརླག་མ་བཏང་བ་བྱས་གོ་སྐབས་དེ་ལེན་ཡ་ལ་འབད་བརྩོན་བྱས་དེ་ཧང་སང་ཡ་གི་གལ་ཆེན་པོ་ཅིག་ང་ཚོ་ངོས་ནས་མཐོང་གི་འདུག་ལ། ཏན་ཏན་ད་ནམ་རྒྱུན་རྟག་པར་འཆར་ཅན་ཕེབས་བསྡད་མཁན་དེ་དགོས་ཀྱི་ད་ག་རང་སེམས་ཤུགས་མ་ཆག་བྱས་ད་ལྟ་ང་ཚོ་ལོ་60་འདུག་འགྲོ་བསྡད་ཡོད་རེད། ད་ལྟ་གནས་བསྡད་ཡོད་རེད། འདི་ཡིན་ཙང་གནད་འགག་འདི་འདྲས་ཀྱི་འོག་ནས་ད་མ་འོངས་པ་ལ་ཨ་ནི་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་གི་ཨ་ནི་བོད་རིགས་མི་མང་གི་ད་སྒྲིག་འཛུགས་ཀྱི་ད་འགོ་ཅིག་བཙུགས་པའི་འོག་ནས་ཨ་ནི་ཅིག་འཐུས་མི་བརྒྱུད་ནས་ད་ལན་ཅིག་ལ་ལྟ་བ་མེད་པ་བྱས་དོ་བདག་སོ་སོ་ལ་ད་ཅིག་སྐད་འབོད་འགྲོ་ཡ་གི་འདི་འདྲས་ཀྱི་དུས་ཚོད་ཅིག་གཏན་འབེབས་བྱེད་པ་འགོ་ཚོས་པ་ན་སོ་སོའི་ནང་མི་རེད། གྲོགས་གཉེན་རེད། དེ་ཚོ་ལ་ཕར་ལན་སྤྲད་བྱས་ལན་མ་སྤྲོད་མཁན་ལན་སྤྲད་བྱས་དེ་འདྲས་ཞིག་འདུག་ད་དུས་ཚོད་ཡོད་ན་འགྲོ་ན་ཡག་པོ་ཡོད་རེད་ད། ད་དེ་དངོས་གནས་བྱས་ན་ང་ཚོ་དེ་ལས་ཧང་སང་ན་ལོ་གཅིག་ལ་སྐད་འབོད་ཐེངས་ལྔ་དྲུག་ལྷག་རྒྱག་ཐུབ་མ་རེད། ཉི་མ་65་ནས་ཉི་མ་ལྔ་དྲུག་ཅིག་འདི་འདྲས་ཀྱི་བློས་བཏང་ཐུབ་ན་དངོས་གནས་ཀྱི་བོད་བསྟན་པ་ཆབ་སྲིད་རེད། ཨ་ནི་སྤྱི་བཏང་ནས་ད་ང་ཚོ་གི་འཐབ་རྩོད་འདི་ཅིག་ཉི་མ་10་15་ཅིག་དང་ཟླ་བ་གཅིག་གཉིས་ཀྱི་མ་རེད། འདི་མི་རིགས་ཀྱི་འཐབ་རྩོད་ཡིན་ཙང་ཁ་སང་རང་ད་ལྟ་སུའི་ཌེན་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་འདུག་རྩ་བའི་བཙན་བྱོལ་ལ་ལོ་60་འདི་དུས་ཚོད་རིང་པོ་ཡིན་རེད་དེ། མི་རིགས་གཅིག་གི་འཐབ་རྩོད་བྱས་ན་ལོ་60་དེ་འདི་འདྲའི་གི་རིང་པོ་དང་དེ་མེད་ཅེས་བཀའ་གནང་ཡོད་རེད། འདི་ནང་བཞིན་གྱི་འདི་འདྲའི་གི་ཐོག་ལ་ཨ་ནི་དགོངས་པ་འཇགས་ཡ་འདི་ཧང་སང་གི་གལ་ཆེན་པོ་ཞིག་འདུག་བསམ། འདི་འདྲ་ཞིག་འདུག་ཨ་ནི་འདི་བྱས་ཨ་ནི་རྩ་བའི་ད་དེ་རིང་གི་ང་ཚོ་གི་འདི་གི་གར་ཚ་ཨ་ནི་གི་ད་དེ་ལས་འགུལ་དང་འདི་དང་འབྲེལ་བ་ཞིག་ཞིབ་ཏག་ཏག་ཞིག་བསྡད་ཀྱི་མེད་ནས་དེ་ད་ང་རང་ཚོ་བསོད་བདེ་བསོད་ནམས་ལབ་པ་རེད། འདི་གི་ལྟ་བརྟེན་ཏེ་ད་རིང་མིན་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་དགོས་རེད། འདི་ཡིན་ཙང་འདིའི་སྐབས་དུ་ལ་རྩ་བའི་གང་གི་ད་དོན་གཅོད་ལས་ཁུངས་རེད། བོད་རིགས་མི་མང་རེད། ཚོགས་པ་སྐྱིད་སྡུག་རེད། ཚང་མས་འགན་འཁྱེར་བྱས་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ལས་ལྷག་པའི་སུ་གཅིག་ང་ཚོ་ཡོད་མ་རེད། དེ་ཡིན་ཙང་འདིའི་ཐོག་ལ་འགན་འཁྱེར་མཁན་གྱི་ཡོད་ཙང་ཨ་ནི་ཁོ་ཕའི་སྐུ་སྲུང་ཡོད་རེད། ཁོ་དང་བླངས་ཡོད་རེད། ཁོ་ཚོ་གཅིག་པོ་གི་མིན་པ་བྱས་མི་མང་རེ་རེ་གཉིས་གཉིས་ཚང་མ་ལ་ལེན་གྱི་ཡོད་རེད། ཚང་མས་ཀྱིས་འདིའི་ཐོག་ལ་བསམ་བློ་བཏང་དགོས་ཡ་དང་དངོས་གནས་ཀྱི་ཛ་དྲག་པོ་གི་གནས་ཚུལ་ཡོད་ན་གཅིག་ཞེ་པོ་ཅིག་བཀྲམ་དགོས་ཡ་གལ་མ་རེད། འདི་ཞུ་དགོས་ས་ཅིག་དང་ཐུག་དགོས་ས་ཅིག་གནས་ཚུལ་དུ་སྤྲད་དགོས་ཡ་དང་དེ་འདྲས་འདི་མི་རེ་རེ་གཉིས་གཉིས་ཚང་མ་ལ་འགན་ཡོད་ཙང་ངས་ད་རིང་ད་འདི་ཞོར་འདི་ལ་ཨ་ནི་ཅིག་གོ་སྐབས་ཞུས་བྱས་འདི་ཞུས་བཞག་ཡིན། ཏག་ཏག་དེ་གི་མེད་དེ་ཚང་མ་དགོངས་འགལ་མེད་པ་ཅིག་ཞུས། དེ་རིང་ད་རིང་ཉི་མ་ཚ་བོ་འདུག་ཏན་ཏན་དེ་འདུག་ང་ཚོ་དུས་ཚོད་ག་རུ་ཅིག་དེ་ཞུ་དགོས་རེད། རྣམ་པ་ཚོ་དེ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་། བསོད་ནམས་མཐར་ཕྱིན་ལགས་ཐུགས་རྗེ་ཆེ། ད་ཡང་ང་ཚོ་འགོ་ནས་སྐད་འབོད་གནང་རྒྱུ་ཡིན་ལ། Raise the slogan shouting for 15 minutes, please. So if བུད་མེད་ཚོ་ནང་ནས་སྐད་འབོད་སྐྱོན་གནང་ཡ་དོན་དག་ལ་སྐུ་གཅིག་ཕེབས་ཐུབ་ན་ཡང་དགའ་པོ་ཞེ་པོ་ཞིག་ཡོང་བ་འདུག་ཐུགས་རྗེ་གཟིགས། དེ་བུད་མེད་མང་པོ་འཛོམས་ཤག་ཕེབས་རོགས་གནང་ཞུ། བོད་རྒྱལ་ལོ། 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 Long live! Long live! Pressefreiheit! In Tibet! Pressefreiheit! In Tibet! Pressefreiheit! In Tibet! Political prisoner! Release, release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 ! We demand freedom Tibet! We starting by Khen Rinpoche of Drikung Monastery. This will last for about an hour. སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སྐྱོན་གྱིས་མ་གོས་ཀུན་ཏུ་དགའ། རྫོགས་སངས་རྒྱས་ཀྱི་དབུ་ལ། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས། གང་ལ་གང་འདུལ་དེ་ལ་དེ་སྟོན་པ། སྟོན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། དེ་ཡི་ས་ལ་འགོད་པར་ཤོག། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡེ་ཤེས་ཇོ་བོ་ཐུགས་རྗེ་ཆེན་པོ་དང་། ཡོན་དུ་སེམས་དཔའ་ཐུགས་རྗེ་ཐུབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས། དེ་ཡི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་སུ། བདག་གཞན་འདི་ནས་ཤི་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞིང་དུ་ཤོག། འདི་སྐད་བདག་གིས་སྨོན་ལམ་བཏབ་པ་དེས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ད་ཡང་ད་བཛྲ་ཏྲི་ཨ་ཝ་བུདྡྷ་ན་ཡེ་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡེ་ཤེས་ཇོ་བོ་ཐུགས་རྗེ་ཆེན་པོ་དང་། ཡོན་དུ་སེམས་དཔའ་ཐུགས་རྗེ་ཐུབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡེ་ཤེས་ཇོ་བོ་ཐུགས་རྗེ་ཆེན་པོ་དང་། ཡོན་དུ་སེམས་དཔའ་ཐུགས་རྗེ་ཐུབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། དེ་ཡི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་སུ། བདག་གཞན་འདི་ནས་ཤི་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞིང་དུ་ཤོག། འདི་སྐད་བདག་གིས་སྨོན་ལམ་བཏབ་པ་དེས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ད་ཡ་ད་བཛྲ་ཏྲི་ཨ་ཝ་བུདྡྷ་ན་ཡེ་སྭཱ་ཧཱ། རྒྱུན་ལྡན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། ཡི་དམ་གུ་རུ་རཏྣ་མཎྜལ་ཀཱནྜཱ་ཡ་མི། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཆེས་ཆེར་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྱིས། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། སྙིང་རྗེ་ཟུང་དུ་འཇུག་པའི་ལམ་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་ལྷུན་གྱིས་གྲུབ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལ། སྙིང་རྗེ་ཟུང་དུ་འཇུག་པའི་ལམ་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ཀུན། སྲིད་འདིར་འབྱུང་འདིར་ཕན་བདེ་མ་ལུས། གང་ལས་བྱུང་བའི་བསམ་པའི་ཡེ་ཤེས། རྗེ་བཙུན་བླ་མ་བསྟན་འཛིན་རྒྱ་མཚོ། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་གྱུར་ཅིག། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ། མ་སྐྱེས་མི་འགག་ནམ་མཁའི་ངོ་བོ། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། རྒྱལ་ཡུམ་ཤེར་ཕྱིན་ལེགས་རྟོགས་ནས། འགྲོ་བ་གཅིག་ཀྱང་མ་ལུས་པ། སངས་རྒྱས་ས་ལ་འགོད་པར་ཤོག། བཛྲ་སཱ་དྷུ་ས་མ་ཡ། མ་ནུ་པ་ན་ཡ། བཛྲ་སཱ་དྷུ་ཏི་ནོ་པ་ཏི་ཏྲ། སུ་བྷོ་ཥ་ཡོ་མེ་བྷ་ཝ། སུ་བྷོ་ཥ་ཡོ་མེ་བྷ་ཝ། ཨ་ནུ་རཀྵ་ཏུ་མེ་བྷ་ཝ། སརྦ་སིདྡྷི་མེ་པྲ་ཡ་ཙྪ། སརྦ་ཀརྨ་སུ་ཙ་མེ། ཙིཏྟ་མ་ཤྲེ་ཡ་ཀུ་རུ་ཧཱུྃ། ཧ་ཧ་ཧ་ཧོ། བྷ་ག་ཝ་ན་སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མུཉྩ། བཛྲ་བྷ་ཝ་མ་ཧཱ་ས་མ་ཡ་སིདྡྷི་ཧཱུྃ། བཛྲ་སཱ་དྷུ་ས་མ་ཡ། མ་ནུ་པ་ལ་ཡ། བཛྲ་སཱ་དྷུ་ཏི་ནོ་པ་ཏི་ཏྲ། སུ་བྷོ་ཥ་ཡོ་མེ་བྷ་ཝ། སུ་བྷོ་ཥ་ཡོ་མེ་བྷ་ཝ། ཨ་ནུ་རཀྵ་ཏུ་མེ་བྷ་ཝ། སརྦ་སིདྡྷི་མེ་པྲ་ཡ་ཙ། སརྦ་ཀརྨ་སུ་ཙ་མེ། ཙིཏྟ་མ་ཤྲེ་ཡ་ཀུ་རུ་ཧཱུྃ། ཧ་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 ཧོ། བྷ་ག་ཝཱ་ན་སརྦ་ཏ་ཐཱ་ག་ཏ་བཛྲ་མ་བི་མུ་ཙ་བཛྲ་བྷ་མ་ས་མ་ཡ་སིདྡྷི་ཨཱཿཧོ། བཛྲ་སཱ་དྷུ་ས་མ་ཡ་མ་ནུ་པཱ་ལ་ཡ། བཛྲ་སཱ་དྷུ་ཏེ་ནུ་པ་ཏི་ཏ། སུ་དུ་ཁ་ཡོ་མེ་བྷ་ཝ། སུ་བུ་ཁ་ཡོ་མེ་བྷ་ཝ། ཨ་ནུ་རཀྵ་ཏུ་མེ་བྷ་ཝ། སརྦ་སིདྡྷི་མེ་པྲ་ཡ་ཙ། སརྦ་ཀརྨ་སུ་ཙ་མེ། ཙིཏྟ་མ་ཤྲི་ཡ་མ་གུ་རུ་ཧོ། ཧ་ཧ་ཧ་ཧོ། བྷ་ག་ཝཱ་ན་སརྦ། ཧེ་ལོ། འགྲིག་སོང་ལ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ད་ས་གནས་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་པདྨ་ལགས་ནས་གསུང་བཤད་གནང་རྒྱུ་ཡིན། Now I would like to invite Mrs. Pema, President of the Tibetan Women's Organization in Switzerland, to come up on the stage and give her speech. ད་དེ་རིང་འདི་ལ་ཡ། རྒན་མཁན་རིན་པོ་ཆེ་དབུས་པའི་གི་དགེ་འདུན་ལགས་དང་། ཨ་ནི་མི་མང་ཚོགས་གཙོ་ཚོགས་གཞོན་འཐུས་མི་རྣམ་པ་དང་། ཨ་ནི་མཛད་གཙོ་ཡིན་བདག་གི་ཚོགས་པའི་གི་དབུ་ཁྲིད་རྣམ་པ་དང་། ཨ་ནི་སྤྱི་བཏང་ཁོ་རང་གཙོ་བོ་རང་ལ་ཡང་ང་ཚོའི་གི་སྐྱེས་ཕོ་མོ་རྣམས་བོད་རིགས་སྤུན་ཟླ་རྣམས་དེ་རིང་འདི་ལ་ཡ་ཕེབས་པ་ཚོ་ཚང་མ་ལ་ཡ་ངེད་ཀྱི་བུད་མེད་ཚོགས་པའི་གི་སྐུ་ཚབ་བྱས་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ཕེབས་པ་འདི་ཐུགས་རྗེ་ཆེ་ཅིག་ཞུ་ཡིན། ད་ང་ཚོ་དེ་ལ་ཡ་ང་ཚོའི་བོད་ས་ཤོར་ནས་ལོ་59་འགྲོ་གི་ཡོད་རེད། ཨ་ནི་དེ་རེད་ཡིན། དེ་ལ་ཡ་སྤྱི་བཏང་ཡིན་རེད་ཟེར་ནས་རྒྱལ་སྤྱིའི་ཁོ་ན་ཚོ་ཚོགས་འདུ་ཚོགས་ཡས་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་ཐག་གཅོད་གནང་ཡས་ཀྱི་ཚོགས་འདུ་ཚོགས་ཡས་དེ་ཐེངས་39་འདྲ་བོ་ཅིག་ཆགས་ཀྱི་འདུག་ང་རང་གིས་དེ་ལ་བལྟས་ཚེ་བལྟས་པ་ཡིན་ན། ཨ་ནི་ག་དུས་ཡིན་ནའི་ང་ཚོ་དེ་ལ་ཡ་བཅར་གྱི་ཡོད་རེད། ང་རང་ཚོ་འབོད་སྐུལ་ཞུ་གི་ཡོད་རེད། དེ་ང་ཚོའི་ལས་འགུལ་རེད། ང་ཚོ་དེ་ལ་ཡ་ཐོབ་ཐང་གི་ལུང་པའི་ནང་ལ་བསྡད་ཡོད་དུས་ཙང་ནས་ང་ཚོ་བོད་ལ་ཡོད་པའི་སྤུན་ཟླ་རྣམ་པ་ནམ་ཡང་བརྗེད་ཉན་གི་མ་རེད་བསམ་གི་འདུག་བརྗེད་མཁན་ཡོད་ཀྱི་མ་རེད་བསམ་གི་འདུག་རེད་བ། དེ་ཡིན་ཙང་ང་ཚོ་དེ་ལ་ཡ་ག་ཚོད་མང་མང་ཕེབས་ཐུབ་པ་ག་དུས་ཡིན་ནས་རྒྱབ་སྐྱོར་གནང་དགོས་ཡ་དེ་ང་རང་ཚོའི་གི་ལས་འགུལ་ཆགས་ཡོད་རེད་ང་ཞུ་གི་ཡིན། ང་ཚོ་བུད་མེད་ཚོ་གཅིག་པོ་མ་རེད། སྐྱེས་པ་ཕོ་དང་ཚང་མས་གི་ལས་འགུལ་ཆགས་ཡོད་རེད། འཛམ་གླིང་ག་ས་ག་ལ་ཡ་བོད་པ་ཕྱི་ལུང་པ་སུ་ཡོད་ནས། དངོས་གནས་ཁོ་རང་ང་རང་ཚོ་བོད་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་རྣམས་རྩ་བ་ཉིད་ནས་བརྗེད་གནང་ཆོག་གི་མ་རེད། བརྗེད་གནང་གི་མ་རེད་ང་བསམ་གི་འདུག་དེ་རེ་སྐུལ་ཐོག་ནས་ང་རང་ཚོ་ག་རེ་བརྗེད་ཡོད་མ་རེད་ཟེར་ན་རེད་བ། ད་འདི་ལ་ཡང་ང་ཚོའི་བོད་ལུང་པ་ལ་ཡ་རྦད་ཁོ་རང་ལོ་ངོ་59་འཁོར་གི་ཡོད་རེད། ཁོ་ཚོས་རྦད་དེ་བསད་བསད་གཏུབ་གཏུབ་གཏོར་བཤིག་བཏང་ཚང་མ་བྱས་པ་རེད་དེ། ད་དུང་གི་འདི་ཡི་ཚད་གི་ཡོད་མ་རེད། འདི་ང་རང་ཚོ་རྩ་བ་ཉིད་ནས་བརྗེད་རུང་གི་ཡོད་མ་རེད། ད་རང་ཉིད་ཅག་ནི་འདྲ་ཟེར་ནས་ད་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་ཐོག་ནས་བརྟག་ཞིབ་གནང་མཁན་ཚོགས་པ་ཁོ་ན་ཚོས་གི་ག་རེ་གསུང་གི་ཡོད་རེད་ཟེར་ན། ཡིག་ཐོག་ནང་ལ་ག་རེ་ཐེབས་ཡོད་རེད་ཟེར་ན། ད་ལྟ་ད་ཚོད་ཨེ་འདྲ་ཟེར་ན་ང་ཚོའི་གི་བོད་ལྷ་སའི་ནང་ལ་ཡ། སྤུ་གུ་ཡིན་ནས་ཁོང་ཚོ་གི་སློབ་གྲྭར་འགྲོ་དུས་ཙ་ནས་དེ་ཚོའི་གི་སློབ་ཚན་གི་ནང་ལ་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དམག་སྦྱོང་བསླབ་ཀྱི་ཡོད་རེད། འཛིང་སྟངས་བསླབ་ཀྱི་ཡོད་རེད། དེ་ཚོ་མཚོན་ཆ་དངོས་གནས་མཉམ་དུ་ལ་ཡ་ག་འདྲས་བྱེད་དགོས་ཀྱི་ཡོད་མེད་བསླབ་ཀྱི་ཡོད་རེད། ད་སྔ་ཡིན་ན་ང་ཚོ་ལ་ཡ་ཁོང་ཚོས་གི་གནོན་ཤུགས་སྤྲད་ནས་ང་རང་ཚོ་གི་ཆོས་དང་རིག་གཞུང་། སྐད་ཡིག་དེ་ཚོ་ཨ་ནི་སློབ་གྲྭའི་ནང་ལ་ཡ་ཉུང་ཉུང་མ་གཏོགས་བསླབ་ཆོག་གི་མེད་ཟེར་གྱི་ཡོད་རེད་པ། ད་ད་ཆ་སྤུ་གུ་ལ་ཡ་ལོ་9་མན་ཆད་ནས་སྤུ་གུ་ཆུང་ཤོས་དེ་ཚོ་ལོ་9་རེད་འདུག་ག་དེ་ནས་ཡ་ཐབས་ལ་ཡ་ཚང་མ་ལ་ཡ་ད་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཁོང་ཚོས་ཀྱི་རྒྱ་མིའི་མེས་པོ་ཡང་འཐེན་པ་ཅིག་བཟོ་གི་ཡིན་ཟེར་གྱི་ཡོད་རེད་པ། ང་ཚོའི་གི་གོམས་གཤིས་ལ་ཡང་གནའ་སྔ་མོ་ཡིན་དེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་ང་རང་ཚོ་ཆོས་རིག་གཞུང་ཐོག་ནས་སྤུ་གུ་ལ་ཡ་རྦད་དེ་ཁོ་རང་མི་བསད་ཡས་བསླབ་སྟངས་དང་མི་ལ་ཡ་རང་བྱུང་འདི་འདྲས་སྤྲད་ཡས་མེད་པ། ད་འདི་འདྲས་ཁོང་ཚོ་གིས་ང་ཚོ་གཅིག་ཤུགས་གོ་གཅིག་ལ་ཡ་མནར་གཅོད་བཏང་བྱས་དུས་སང་དེ་ལ་ཡ་ལྷ་སའི་ནང་ལ་ཡ་འདི་འདྲས་གནད་དོན་ཅིག་ཆགས་ཡོད་རེད། དེ་ང་རང་ཚོ་དངོས་གནས་ཁོ་རང་རྩ་བ་ཉིད་ནས་འདི་འདྲས་ཟེར་ནས་ག་རེ་ཟེར་དགོས་རེད། བརྗེད་ཉན་གི་མ་རེད་བསམ་གི་འདུག་ད་དེ་ཁོང་ཚོས་ཀྱི་མིང་ཡན་དག་ཅིག་བཏང་བྱས་སྡུག་ཏུ་སྡུག་ཏུ་སྡུག་ཏུ་བཏང་གི་ཡོད་རེད་བ། འདི་ང་ཚོ་ཕྱི་ལུང་པ་བསྡད་མཁན་ཚོ་གི་བརྗེད་ཉན་གི་མ་རེད། དངོས་གནས་ཁོ་རང་ཉིན་རེ་ཉིན་རེ་ཡིན་ནའི་སོ་སོ་བོད་པ་ཅིག་རིགས་ཅིག་ཡིན་པའི་ཆ་བཞག་དུས་སོ་སོའི་སྒེར་གྱི་ལས་ཀ་བྱེད་དུས་ཡིན་ནའི་བྱེད་ས་ལ་ཡིན་ནའི་རེད། ས་གནས་ངོ་ཤེས་པ་ལ་ཡིན་ནའི་བོད་དོན་འདི་བཤད་དགོས་རེད་བསམ་གི་འདུག་སོ་སོ་བོད་པ་ཅིག་ཡིན་པའི་ཞོར་དངོས་གནས་ཁོ་རང་འདི་སྤོབས་པ་སྐྱེས་ནས་འགྲོ་ཆོག་གི་རེད་བསམ་གི་འདུག་ང་རང་ཚོ་བོད་རིགས་འདི་དངོས་གནས་ཁོ་རང་དཔེ་རྩ་ཆེན་པོ་རེད་འདུག་ག་ཞལ་གཅིག་པོ་ནས་མ་གསུངས་པ་བྱས་ཉིན་རེ་ཉིན་རེ་ལ་ཡ་སོ་སོ་གོམ་པ་རྒྱབ་དུས་ཙམ་ནས་འདི་གསུང་ཡས་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ལྷན་རྒྱས་ཚོ་ཚང་མས་ཀྱི་འདི་ཨིན་འདྲས་ཟེར་ན་ང་ཚོ་བོད་བུད་མེད་ཚོགས་པ་གཅིག་པོ་མ་རེད། ད་ང་ཚོ་ཚང་མས་ཀྱི་འདི་ནང་ལ་ཡ་ཨིན་འདྲས་ཟེར་ན་ཚང་མ་ཕྱིའི་ལུང་པ་ལ་ཡོད་པ་ཚང་མ་ལ་ཡ་འབོད་སྐུལ་ཞུ་གི་ཡོད། འདི་མ་བརྗེད་པ་གནང་རོགས་གནང་། ཨ་ནི་འདི་ནས་དེ་ལ་ཡ་ག་རེ་བྱེད་དགོས་རེད། ད་ཁོང་ཚོ་གི་དུས་སང་ཡིན་ན། སྔ་མོ་ཡིན་ན་ཨིན་འདྲས་ཟེར་ན་ང་རང་ཚོ་ནང་མི་ནང་ལ་ཡ་ཏོག་ཙམ་ཟིང་འཁྲུག་ཐེབས་པ་ཡིན་ནའི་རེད། ལུང་པའི་ནང་ལ་དཀའ་ངལ་ཏོག་ཙམ་ཡོད་ན་ཨ་ནི་ཅིག་ང་ཚོའི་གི་དགོན་པའི་གི་བླ་མ་ཡིན་ནའི་རེད། ང་རང་ཚོ་དེ་ཚོ་ལ་སློབ་སྟོན་ཞུས་ན་ཁོ་རང་ཚོ་ཕེབས་གནང་བྱས་ག་རེ་ཡིན་ནའི་བཀའ་སློབ་གནང་བྱས་ང་ཚོ་ཁྲིམས་ལ་ཡ་བཅར་དགོས་ཡ་གི་དེ་རྒྱུ་མཚན་ཉུང་ཉུང་ཞེ་དྲག་རེད། ད་ད་ཆ་འདི་ཁོང་ཚོས་ཀྱི་དེ་ལ་འདི་ཡས་བྱེད་བཅུག་གི་ཡོད་མ་རེད་པ། འགུལ་སྐྱོད་བཏང་ཆོག་གི་ཡོད་མ་རེད་པ། ད་འདི་ག་རེ་བྱེད་དགོས་རེད་ཟེར་ན་ང་རང་ཚོས་ཀྱི་ལ་ཡ་དངོས་གནས་ཁོ་རང་སློབ་སྟོན་ཞུ་སའི་ཨིན་འདྲས་ཟེར་ན་དགེ་འདུན་རྣམ་པ་དང་རྩ་ཆེན་པོ་ཁོ་རང་ཚོས་ཀྱི་ང་ཚོ་ལ་ཕན་གྱི་ཡོད་ཙང་ད་ཁོང་ཚོས་འདི་བཀག་འགོག་འདི་བྱེད་ཀྱི་ཡོད་རེད་པ། འདི་འདྲས་གནང་པ་འདྲ་ཅིག་ཡིན་ན་དཔེར་ན་ཆ་བཞག་ན་མི་ལྔ་དྲུག་མཉམ་དུ་འཛོམས་བྱས་དོན་དག་ཨིན་འདྲས་ཟེར་ན་ཟིང་འཁྲུག་བསླང་ཡས་ཀྱི་ག་ཡེ་མེད་ནས་ཁོང་ཚོས་ལམ་སང་ཡོང་བྱས་དེ་ཚོའི་གྲས་ལ་ཡ་དཀའ་ངལ་སྤྲད། ཨ་ནི་བཙོན་ཁང་ནང་ལ་བཅུག་དེ་འདྲས་བྱེད་ཀྱི་ཡོད་རེད་ང་ཞུ་གི་ཡིན། དེ་བརྗེད་ཉན་གྱི་མི་འདུག་སྤྱིར་བཏང་ཨིན་འདྲས་ཟེར་ན་ཁོ་རང་ཚོས་ཀྱི་དེ་འདྲས་དཔེ་འདྲ་འཛོམས་འགྲོ་ཅིག་ཡོད་ན་ཨ་ནི་ད་ག་རང་ལ་ཡ་ཨིན་འདྲས་ཟེར་ན་མི་དེ་གས་ཟིན་བྱས་ཁྲིད་གནང་ནས་ཨ་ནི་དཀའ་ངལ་སྤྲད་གནང་གི་འདུག་བ། སྤྱིར་བཏང་ཨིན་འདྲས་ཟེར་ན་ང་ཚོའི་གི་འདི་ལ་ཡ་སྐད་ཡིག་ཐོག་ནས་ཁོ་ཚོས་བཀག་གཅུན་གནང་ཡས་འདི་ད་དཔེ་ཨིན་འདྲས་ཟེར་ན་ཚད་ལྡན་པའི་གི་སྡུག་ཅག་ཅིག་རེད། འདི་ག་ཡིན་ཙང་ང་རང་ཚོ་བོད་པའི་གི་ནང་ལ་ཡ་དངོས་གནས་ཁོ་རང་བོད་དེ་ད་བོད་པའི་ཤེས་རིག་རིག་གཞུང་ཨིན་འདྲས་ཟེར་ན་སྐད་ཡིག་དེ་ཚོ་སྒང་ལ་ཡར་རྒྱས་བཏང་དགོས་ཡས་དེ་ང་རང་ཚོ་ག་བ་ཡིན་ནའི་འབད་བརྩོན་གནང་དགོས་པ་རེད། འདི་ད་དུང་ཡིན་ནའི་རེད་བ་ལ། ག་བ་ཡིན་ནའི་ང་རང་ཚོ་དངོས་གནས་ཁོ་རང་ཕྱི་ལ་ཕེབས་པ་ཡིན་ན་སྤོབས་པ་སྐྱེས་བྱས་བོད་རིགས་ཅིག་ཡིན་བསམ་ནས་ཕེབས་རོགས་གནང་ཟེར་ང་ཞུ་གི་ཡིན། འདི་ག་རེ་ཡིན་ཟེར་ན་ང་ཚོ་མ་ཆགས་དགོས་ཡ་ཡོད་མ་རེད། ལུང་པའི་ག་བ་ལ་ཡ་བསྡད་པ་ཡིན་ནའི་སྐྱབས་བཅོལ་ལ་ཡ་ཕེབས་པ་ཡིན་ན་རེད། བཙན་བྱོལ་ལ་ཕེབས་པ་ཡིན་ན་ག་བ་ཡིན་ནའི་རེད་བ། བོད་རིགས་ཅིག་ཡིན་པའི་གི་འདི་ལ་ཡ་སོ་སོའི་འདི་གདོང་པ་དེ་འཁྱེར་བྱས་ཤ་དེ་འཁྱེར་རུས་པ་ཁྲག་དེ་ཚོ་ཕ་མའི་གི་བཀའ་དྲིན་གྱི་བོད་རིགས་ཅིག་ཡིན་བསམ་ནས་དངོས་གནས་ཁོ་རང་སོ་སོ་ཚད་ལྡན་པའི་གི་སྤོབས་པ་སྐྱེས་བྱས་ཕྱིན་བྱས་འདིའི་ཐོག་ལ་ད་དུང་བཤད་གནང་། སོ་སོའི་ངོ་ཤེས་པ་དེ་ཚོར་བཤད་གནང་། གནད་དོན་ག་འདྲ་ཡིན་པའི་བཤད་གནང་། འོ་འདི་ཉིན་རེ་ཉིན་རེ་བཤད་ཡས་དང་ང་ཚོ་འདི་གའི་འཛོམས་པ་དེ་དེ་ལ་ཡ་འཛོམས་པ་དེ་རེད། དེ་ཡིན་ན་ཉིན་རེ་ཉིན་རེ་ཕེབས་དུས་ཙམ་ནས་འདི་བཤད་ཡས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཞུ་གི་ཡིན། ཨ་ནི་ང་ཚོ་འདི་ལ་ཡ་ག་རེ་ཟེར་དགོས་རེད། ཨིན་འདྲས་ཟེར་ནས་རྒྱལ་སྤྱིའི་གི་དབུ་ཁྲིད་ཁག་དང་ཚང་མ་ལ་ང་ཚོ་འབོད་སྐུལ་ཞུ་གི་ཡོད་རེད། བོད་ལ་ཡ་ཨིན་འདྲས་ཟེར་ནས་ང་ཚོ་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་དཀའ་ངལ་དེ་ལོ་དང་ལོ་ནས་ཞུ་བཞིན་པ་རེད། ད་ཡིན་ནའི་ང་ཚོ་ལ་ཡ་ལམ་སང་འབྲས་བུ་ཅིག་ཐོན་གྱི་ཡོད་མ་རེད། ཡིན་ནའི་སེམས་ཤུགས་ཆག་ཡས་ཅང་ཉིད་ནས་ཡོད་མ་རེད་བསམ་གྱི་འདུག་དེ་ཁོ་རང་ཚོ་རྒྱ་མི་ལ་ཡིན་ནའི་རེད་ལ། ང་ཚོ་རྒྱལ་སྤྱི་ལ་ག་རེ་ཡིན་ནའི་ང་ཚོ་བུད་མེད་ཐོག་ནས་ག་རེ་ཞུ་གི་ཡོད་ཟེར་ན། ང་རང་ཚོ་བོད་ལ་ཡ་བཞུགས་པའི་གི་བོད་མི་བོད་རིགས་སྤུན་ཟླ་རྣམ་པ་ཁོ་རང་ཚོ་ལ་ཡ་རེད་པ། མི་རིགས་འོག་ལ་ཡ་བསྡད་ཡོད་ནས་ཨ་ནི་གཞི་རྩའི་འགྲོ་བ་ཐོབ་ཐང་གི་ཐོག་ནས་ཚད་མཐོའི་རང་སྐྱོང་ལྗོངས་ལ་ཡ་མི་ཚེ་སྐྱེལ་དགོས་ཡས་དེ་ཡིན་གཅིག་མིན་གཅིག་དགོས་འདུག་དེ་ཡིན་དུས་ཙང་ད་ཅིག་རྒྱ་མི་ཁོ་རང་ཚོ་ལ་ཡ་དབུ་ཁྲིད་རྣམ་པ་ཚོ་ལ་ཕུལ་ཡས་ཡིན། ངས་བསམ་གྱི་འདུག་འདི་མི་ཚང་མའི་གི་ཐུགས་སེམས་ལ་ཡ་ཡོད་རེད། འདི་ང་ཚོ་ཡིན་ནས་ཡིན་དུས་ཟེར་ནས་བཤད་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་ལྟ་བོད་ལ་ཡོད་པའི་གི་ང་ཚོ་ལ་ཡ་ཨ་ནི་རང་སྐྱོང་ཡིན་ཟེར་བ་རེད། ཁོང་ཚོས་ཨའུ་ཊོ་ནོ་མི་ཡིན་ཟེར་བ་རེད་དེ། རྦད་དེ་ཚད་མཐོའི་གི་རང་སྐྱོང་དེ་ང་ཚོ་ལ་རག་གི་ཡོད་མ་རེད། ང་ཚོ་མི་རིགས་ཉུང་ཤས་ཅིག་ཡིན་ནས་འདི་འདྲའི་ཡིན་པ་ཡིན་ན་ཁོ་རང་ཚོ་རྒྱ་མི་ལ་ཡ་ཐོབ་ཐང་གཅིག་པ་ཅིག་ང་ཚོ་བོད་པ་ཚོ་ལ་སྤྲད་དགོས་ཀྱི་ཡོད་རེད་པ། འདི་སྤྲད་ཀྱི་ཡོད་མ་རེད། འདི་སྤྲད་དགོས་ཡོད་དེ་ཁྱོད་ཚོས་ཀྱི་འདི་གཟིགས་རྟགས་བྱེད་མཁན་གྱི་ཨ་ནི་ཚོགས་པ་ཁག་བཏང་གནང་ནས་ཨ་ནི་འདི་ང་ཚོ་ལ་འདི་དགོས་ཀྱི་ཡོད་ཟེར་འདི་ང་ཚོ་སྐད་ཅིག་རྒྱག་གི་ཡོད། ཨ་ནི་འདིའི་མཇུག་གུ་ལ་ཡ་དཔེར་ན་བོད་ནང་ལ་ཡིན་ནས་ད་སྐུ་ལུས་མེ་སྲེག་ཐེབས་པ་ཡིན་འདྲ་ཟེར་152་ཕྱིན་པ་རེད། ད་འདི་ཚོས་ནམ་ཡང་བརྗེད་རུང་གི་མ་རེད། ང་རང་ཚོ་རེད་བ། དངོས་གནས་ཁོ་རང་ང་ཚོ་དེ་ལ་ཡ་སྐྱིད་པོ་རེད་བ། ཁ་ནས་སྐད་ཆ་བཤད་ན་ག་རེ་བཤད་ནས་བཤད་ཡོད་རེད། ག་རེ་བྱས་ནས་བྱས་ཡོད་རེད། ད་ཡིན་ནའི་རེད་བ། དྲང་པོ་ཞུས་ན་ང་ཚོ་ཏོག་ཙམ་ཁག་པོ་འདུག་ག་ག་རེ་ཡིན་ནའི་སོ་སོའི་གི་འདི་གཟིགས་ན་སྤྱི་ཚོགས་ནང་ལ་ཡ་གཅིག་ཡོད་ནས་ཚང་མ་ཕེབས་ཡ་གི་རུབ་རུབ་མ་བྱེད་བྱས་འདི་མ་གནང་རོགས་གནང་། འདི་མ་གནང་རོགས་གནང་། ང་ཚོའི་གི་དཀའ་ངལ་འདི་ང་རང་ཚོ་མ་བསྟན་ན་མི་ལ་ཡ་རེ་བ་རྒྱབ་གཅིག་པོ་འདི་ཡོང་ཡས་ཁོ་རང་ཡོད་མ་རེད་ང་ཞུ་གི་ཡིན། ཨ་ནི་འདི་ནས་ཡིན་འདྲ་ཟེར་ནས་བོད་ནང་ལ་ཡོད་པ་དེ་ང་ཚོ་བཙོན་ནང་ལ་ཡ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་བཏང་དགོས་ཡོད། དེ་མིན་པའི་གི་སྐུ་མཁྱེན་པཎ་ཆེན་རིན་པོ་ཆེ་ད་དགུང་ལོ་དངོས་གནས་ཁོ་རང་འདི་འདྲའི་མང་པོ་ཅིག་ ཕེབས་ཡོད་རེད། 1995་ནས་གཟིམ་གནང་ནས་དགུང་ལོ་16་ཡིན་དུས་ཟེར་ནས་གཟིམ་ད་ལྟ་བར་དུ་ད་བཞུགས་ཡོད་དང་མེད་ཚད་ལྡན་པ་ང་ཚོ་སུ་གཅིག་ཧ་གོ་གོ་མ་རེད། འདི་རྩ་བ་ཉིད་ནས་མེད་ཙང་ཨ་ནི་ང་རང་ཚོ་འདི་བརྗེད་རུང་གི་མ་རེད། ཞུ་ཡས་གཅིག་དེ་རེད། དེ་ནས་ཨིན་འདྲ་ཟེར་ན་བཀྲ་ཤིས་དབང་ཕྱུག་ལགས་ཡིན་ནས་ང་རང་ཚོ་ཨིན་འདྲ་ཟེར་ནས་ཡིག་ཆོས་དེ་ད་ག་རེ་ཟེར་དགོས་རེད། བོད་ཡིག་དང་དེ་སྐད་ཡིག་དེ་འདྲའི་ཐོག་ལ་ཡ་ཁོ་རང་གི་སྐུ་ལས་སྐྱོན་གནང་ནས་ཨིན་འདྲ་ཟེར་ནས་བསམ་ཡུལ་ཆེ་ནས་དགེ་རྒན་ཡིན་ཙང་དེ་གསུང་དུས་ཙང་ནས་ཁོ་རང་བཙོན་ལ་བཅུག་གནང་དཀའ་ངལ་འཕྲད་གནང་འདིར་བ་དེ་ཁོ་རང་གི་སྒེར་གྱི་གཅིག་པོ་མ་རེད། ད་ང་ཚོ་བོད་པ་ཚང་མའི་གི་སྐད་རིགས་དེའི་ཐོག་ལ་ཡ་འཕྲད་ཀྱི་ཡོད་རེད་པ། དེ་ཚང་མ་ང་ཚོ་བོད་རིགས་སྤུན་ཟླ་རྣམ་པ་བརྗེད་མ་གནང་རོགས་ང་ཞུ་གི་ཡིན། ད་དུང་ཡིན་ནས་སྤོབས་པ་སྐྱེས་བྱས་དངོས་གནས་ཁོ་རང་སྐུ་ལས་སྐྱོན་རོགས་གནང་། ད་ཚད་ལྡན་པའི་གི་ལོ་59་དེ་ལས་སྐུ་ལས་སྐྱོན་པ་རེད། ང་ཚོ་མི་རིགས་རྒན་པ་ཚོ་ཐལ་ཚར་བ་རེད། ང་རང་ཚོ་བར་མ་ཚོ་ལྷག་ཡོད་རེད། གཞོན་སྐྱེས་ཚོ་ལ་ཡང་དམིགས་ཡུལ་བསྟན་བྱས་ལས་འགུལ་དེ་ག་དུས་ཡིན་ནས་ཨ་ནི་བློ་ཕམ་མ་ཆགས་དེ་སེམས་ཤུགས་མ་ཆག་ནས་དངོས་གནས་ཁོ་རང་དེ་འདྲས་ཕེབས་རོགས་གནང་། ད་ལྟ་ཨིན་འདྲས་ཟེར་ན་སྐུ་ལས་སྐྱོན་པ་ཡིན་ན་ད་ལྟ་དངོས་གནས་ཁོ་རང་སྐྱོན་ཡས་ཀྱི་ཚད་ལྡན་པ་བསྡད་ཤག་ཨ་ནི་རྒྱ་མིའི་སྐུ་དྲག་ཁོ་རང་ཚོ་ལ་ང་ཚོས་ག་རེ་ཞུ་ཡི་ཡིན་ཟེར་ན། ང་ཚོས་ཀྱི་ཨ་ནི་བོད་གཞུང་གི་དབུ་ཁྲིད་རྣམ་པ་ཚོ་ལ་ཡང་འབྲེལ་བ་གནང་རོགས་གནང་། ཌི་ཡ་ལོག་གནང་རོགས་གནང་ཟེར་བ། ཞི་བདེའི་ཐོག་ནས་ལམ་དབུ་མའི་ཐོག་ནས་འགྲིག་ན་ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཀ་ལོག་ལ་སྐྱོན་མ་བརྒྱབ་པའི་གི་འདི་རེ་བ་ཡོད། འདི་བྱས་ནས་ཨ་ནི་མཐའ་དོན་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་བརྟན་པ་དང་ཨ་ནི་ཇོ་བོ་ང་རང་མི་རིགས་ཚང་མ་ཡང་བསྐྱར་གྱི་ཨིན་འདྲས་ཟེར་ནས་འཛོམས་ཡས་འདི་བོད་ལུང་པ་ལ་ཡོང་བའི་གི་སྨོན་ལམ་རྒྱག་གི་ཡོད། ང་ཚོ་བུད་མེད་ཚོགས་པ་ནང་གི་ཨ་མ་ལགས་ཚང་མས་གི་འདི་འདྲ་རྒྱག་གི་ཡོད། ཨ་ནི་ཐུགས་རྗེ་གནང་། བོད་རིགས་ཚོགས་པའི་ཚོགས་གཙོ་པད་མ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། I would like to thank President of Tibetan Women's Association for her very touching speech. ད་ད་ལྟ་སུད་བོད་མཐུན་སྒྲིལ་ཚོགས་པའི་གི་སྐུ་ཚབ་རེ་ནེ་ལོ་ཤི་ལ་གསུང་བཤད་གནང་རོགས་ཞེས་ཞུ་གི་ཡིན། Now I would like to invite the representative of Swiss Tibet Friendship Association, Mr. Rene Losch. It would be in French, it's better for now. It's all right. Any language, whatever you like. Whatever is comfortable. Je parle ici au nom de la Société suisse d'amitié avec le Tibet, dont le nom officiel, vous le connaissez, Gesellschaft, GSTF, Gesellschaft Schweiz-Tibetischer Freundschaft. Ist es besser auf Deutsch? Ja, ich habe auf Französisch vorbereitet, also auf Deutsch werde ich es sagen. Es braucht vielleicht etwas mehr Zeit, aber das Ganze ist kurz. Also es freut mich hier, euch alle hier zu sehen in Genf. Mein Name ist René Longet. Ich spreche hier als Vertreter des Präsidenten der GSTF, den Sie sicher alle kennen, Herrn Thomas Büchli. Er möchte Sie sehr gerne hier grüßen und ich vertrete ihn hier. Wie Sie wissen, ist die GSTF seit vielen Jahren aktiv an eurer Seite, mit euch, um die Solidarität in der Schweiz mit Tibet und dem tibetischen Volk in der Schweiz, aber überall auf der Welt, fest an dieser Solidarität festzuhalten und sie auch auszubauen. Es ist ständig nötig, in der Schweiz von Tibet zu sprechen, von die Geschichte der Solidarität zwischen der Schweiz und Tibet aufrechtzuerhalten im Gedächtnis des Schweizer Volkes, weil die Schweiz war damals da, 1959, und deshalb sind wir froh, dass Sie alle hier sein können. Natürlich war es keine Wahl. Es ist ein Ort, wo Sie heute leben, aber es ist ein Ort, wo Sie den Kampf für die Freiheit Tibets fortsetzen können. Und das möchten wir mit euch tun und deshalb sind wir da, die GSTF, Gesellschaft der Freundschaft zwischen Schweiz und Tibet. Das ist unsere Aufgabe, an eurem friedlichen Kampf, in diesem Kampf beizustehen, zu unterstützen auf allen möglichen Wegen. Wir haben gerade, und deshalb war es auch ich, der heute vor Ihnen steht und zu Ihnen spricht, haben wir gerade beschlossen, die Westschweizer Sektion der GSTF zu gründen, um auch den Westschweizern, die sich für Tibet interessieren und die sich mit Tibet solidarisieren, einen Anspruchspunkt zu geben und besser zu organisieren. Und das ist ein Anfang. Wir sind schon eine kleine Gruppe und wir sind auch in Genf aktiv, in Lausanne und in anderen Städten. Wir werden Ende dieses Monats, am 29. September, einen Aktionstag veranstalten in Genf und in Lausanne zusammen mit der lokalen Tibeter Gemeinschaft. Peut-être que certains Tibétains de Suisse romande sont ici avec nous. Je les invite également, bien sûr, à nous rejoindre dans cette action et à être présents le 29 septembre. Vos organisations vous donneront bien sûr les détails. Um es kurz zu machen, seit 1959 sind wir in der Schweiz sensibilisiert, aktiv und diese Solidarität muss unbedingt weiterentwickelt werden. Das ist das Ziel der GSTF und das ist ein Ziel, das wir durch verschiedene Mittel erreichen. Erstens durch Informationsarbeit. Wir sind da, um zu zeigen, was in Tibet los ist, was geschieht vor Ort, was dort passiert, damit die Information zirkuliert in der Schweiz. Wir sind dafür da, um die Parlamentarier auf Kantons- und Bundesebene zu sensibilisieren. Und Sie wissen, es gibt die schweiz-tibetische Freundschaftsgruppe im Schweizer Parlament, das sich im Prinzip bei jeder Session trifft. Also wir sind da, um diese Aktivitäten fortzuentwickeln. Es ist ganz besonders wichtig zur jetzigen Zeit, da China immer mehr ein imperiales Gehaben auf der Welt zeigt. Diese neue Seidenstraße kommt direkt in die Großstädte von Europa. Sie wissen, welche kolonialistische Präsenz China in Afrika entwickelt hat und jetzt auch in Lateinamerika. Also wir sehen diese Großmacht, dieses imperiale China, das zwingt uns natürlich ganz besonders Acht zu geben, dass wir in der Schweiz immer zuerst die Menschenrechte gewichten und dann den Kommerz. Dass wir zuerst auf Seite der Völker stehen und ihrer legitimen Rechte, die heute nicht respektiert werden auf vielen Orten und ganz besonders in Tibet, und dass wir erst nachher die Großmachtpolitik betrachten. Also wir möchten nicht, dass China die kleine Schweiz gegen Tibet ausspielt. Im Gegenteil, wir werden ganz besonders darauf achten, dass wir unseren Prinzipien der Menschenrechte, der Solidarität auf aller Welt mit allen Völkern und ganz besonders mit Tibet, dass wir diesen Prinzipien immer treu sein. Wir waren da 1959, wir sind da seither, wir sind heute da und wir werden immer an eurer Seite sein. Es lebe ein freies Tibet. Thank you very much. You finished? Yes, yes. All right. So, I have to translate service. I see. Yeah, sorry. I didn't know. བོད་རིགས་ཚོགས་པའི་ཚོགས་གཙོ་ཚོགས་གཙོ་ལགས་ཀྱིས་ཨ་ནི་ཁོ་རང་ལ་མཇལ་དར་ཅིག་སྤྲོད་ཡ་རེད་ཤག་ཐུགས་རྗེ་ཆེ་ཞུ། Thank you, Mr. René Locher, for his brilliant speech in German, and I know a lot of people have understood. བོད་རིགས་མང་ཆེ་གིས་ཕལ་ཆེར་འཇར་མན་གོ་ཡོད་རེད་བསམ་གྱི་འདུག་ཨ་ནི་སྐུ་ཚབ་གསུང་བཤད་ཞུ་གནང་གི་རེད། Now I would like to invite the representative of Tibetan Youth Association in Europe. ད་ ཏོག་ཙམ་ནར་ཝས་ཏོག་ཙམ་ཆགས་སོང་། མི་མང་པོ་འདུག་ད་ཡང་། ཨང་དང་པོ་ང་ད་ལྟ་ནས་ང་བོད་སྐད་ཧང་སང་ཡག་པོ་ཞེ་དྲག་མེད། ཨ་ནི་དེ་བཞིན་གལ་སྲིད་ཚང་མ་མགོ་ཚོས་མ་སོང་ཡང་ང་ད་ལྟ་ནས་དགོངས་པ་གཙང་ན་མ་ཚོས་ལབ་ཡིན། ཨ་ནི་ཨང་དང་པོ་མཁན་རིན་པོ་ཆེ་དང་སྐུ་ཞབས་ཚང་མ་ཕེབས་པ་དང་ལྷན་རྒྱས་རྣམ་པ་ཚོ་ཚང་མ་དེ་རིང་ཕེབས་ཐུབ་པ་དེ་ཐུགས་རྗེ་གནང་དང་བཀྲ་ཤིས་བདེ་ལེགས་མང་པོ་ཡོད། ང་དེ་རིང་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཀྱི་ཚབ། ཁོང་ཚོ་མིང་ཐོག་ནས་ང་དེ་རིང་འདིར་སྐད་ཆ་བཤད་གོ་སྐབས་དེ་ང་ད་ལྟ་ལེན་གྱི་ཡིན། ང་ཚོ་གཞོན་ནུ་མཐུན་ཚོགས་ཁྱུག་ཙམ་འགྲེལ་བཤད་རྒྱབ་ཆོག་པ་བྱེད། ང་ཚོ་ད་ཡུ་རོབ་གཞོན་ནུ་མཐུན་ཚོགས་ང་ཚོ་ད་མིང་ལབ་པ་ནང་བཞིན་ད་ང་ཚོ་ཡུ་རོབ་ག་ས་ག་ལ་ང་ཚོ་ཚོགས་ཆུང་འདྲ་མི་འདྲ་ཡོད་དང་། ད་སུད་སི་ལ་ང་ཚོ་ཚོགས་ཆུང་དགུ་ཙམ་ཡོད་རེད། ཨ་ནི་ད་ལྟ་Österreich, Austria, Germany, ཨ་ནི་ད་ལྟ་Amsterdam, Holland ང་ཚོ་ཚོགས་ཆུང་འདྲ་མི་འདྲ་ཡོད་རེད། ང་ཚོ་ད་ལོ་ལྟར་རེ་བཞིན་ང་ཚོ་རྟག་པར་ད་སྐད་འབོད་རྒྱག་ཡ་ཡིན་ན་དེ་ཡིན། ཡང་socializing ཅིག་ཡིན་ན་ད་དུས་ཆེན་བཏང་ཡ་ཨིན་ད་ཡིན་ན་དེ་ཡིན། Politics ཐོག་ལ་ཅིག་ལས་ཀ་ཅིག་ཡིན་ན་དེ་ཡིན། ང་ཚོ་ཚང་མ་རུབ་བརྒྱབ་བྱས་ད་ང་ཚོ་ག་ཚོད་བྱེད་ཐུབ་ན་ང་ཚོ་ཐབས་ཤེས་གཏང་དགོས་པ་རེད། ཨ་ནི་ལྷན་རྒྱས་མང་ཆེ་བ་ད་ང་ཚོ་ཨིན་ད་དུས་ཆེན་ད་ཨིན་ད་དེ་ཚོ་ལ་ཕེབས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ད་ང་ཚོ་ད་བོད་པའི་ད་ང་ཚོ་རིག་གཞུང་ཐོག་ལ་ད་ང་ཚོ་ད་ཁྱད་མཚར་པོ་ཅིག་རེད་ར་མ་གཏོགས་ང་ཚོ་དེ་རིང་འགྲོ་བ་མིའི་ཐོབ་ཐང་གི་ད་ཉི་མ་དེ་ང་ཚོ་དེ་རིང་ཡིན་ཙང་ད་ང་ཚོ་འགྲོ་བ་མིའི་ཐོབ་ཐང་ཚིག་དེ་ཡང་ཚིག་ཆེན་པོ་ཅིག་ཡོད་དང་དེ་འོག་ལ་ཡང་ཚིག་ཆུང་ངུ་འདྲ་མི་འདྲ་ཡོད་དང་དོན་དག་མང་པོ། གཅིག་དེ་དཔེ་ཆ་བཞག་ན་ད་ང་ཚོ་བོད་པ་ཚོ་ང་ཚོ་ད་1959ང་ཚོ་བོད་ནས་ལུང་པ་ནས་མར་ཐོན་བྱས་ད་མི་མང་པོ་དེ་སུད་སི་ལ་ཕེབས་པ་རེད་དང་། ཨ་ནི་ད་དེ་ལ་ང་ཚོ་ད་ཕྱི་རྒྱལ་ལུང་པ་ཅིག་རེད་དང་། ཨ་ནི་ང་ཚོ་ད་བོད་པའི་རིག་གཞུང་ད་ང་ཚོ་སྐད་ད་དེ་ཚོ་ཚང་མ་མ་བརླག་ཡ་དོན་དག་ང་ཚོ་ཐབས་ཤེས་བྱེད་དགོས་རེད་བསམ་གྱི་འདུག་དེ་ཁྱད་མཚར་པོ་ཞེ་དྲག་རེད་བསམ་གྱི་འདུག་ང་གཅིག་པོ་མ་རེད། ད་ཁྱེད་རང་ཚོ་ཚང་མ་བསམ་གྱི་ཡོད་ཀྱི་རེད་མ་གཏོགས་མ་བསམ་ན་ཡང་ང་ཚོ་ཡང་ཡོད་ཀྱི་མ་རེད། ཨ་ནི་ད་རིག་གཞུང་འདི་མ་བརླག་ཡ་དོན་དག་ང་ཚོ་གཞོན་ནུ་ཚོགས་པ་ད་ལོ་ལྟར་རེ་རེ་ང་ཚོ་དཔེ་ཆ་བཞག་ན་ང་ཚོ་Kinderlager ཅིག་བཟོ་གི་ཡོད་རེད། བོད་སྐད་ཐོག་ད་ང་ཚོ་བོད་པའི་སྤུ་གུ་ལོ་8ནས་13བར་ང་ཚོ་བདུན་ཕྲག་གཅིག་དགུན་ས་ཁྲིད། ཨ་ནི་ད་ས་ཆ་སུད་སི་ལ་ད་ག་པར་འགྲོ་ན་ད་རི་སྒང་ལ་ཡར་འགྲོ་ན་ག་པར་མཚོ་འགྲོ་ན་ག་པར་འགྲོ་ན་ཕ་གིར་འགྲོ་བྱས། ཨ་ནི་ང་ཚོ་བོད་པའི་རིག་གཞུང་དང་སྐད་དང་ད་ང་ཚོ་བོད་པ་ཡིན་པ་དེ་ད་དོན་དག་ག་རེ་ཏག་ཏག་ཡིན་མིན་ད་ཨེ་འདྲ་འགྲེལ་བཤད་རྒྱག་ཡ་ད་ཁོང་ཚོ་བསླབ་ཡ་དོན་དག་ང་ཚོ་དེ་ཁྲིད་འདུག་གོ་རེད་མ་གཏོགས་སུད་སི་སྐྱེ་རྒྱུ་སྤུ་གུ་དེ་ཚོ་ཡང་དེ་ཁ་ས་ང་ཚོ་སྔོན་མ་དེ་པཱ་ལགས་ཨ་མ་ལགས་ནས་སྦྱངས་པ་ནང་བཞིན་ཁོང་ཚོ་ཡང་གཅིག་བྱས་ན་ཡོད་ཀྱི་མ་དང་། འདི་ཁོང་ཚོ་ཧ་གོ་ཡ་དོན་དག་ད་ང་ཚོ་དེ་ཐབས་ཤེས་གཏོང་གོ་རེད། ཡང་ང་ཚོ་ད་དེ་ཁ་ས་ལོ་10རིང་ང་ད་རྒྱ་གར་ནས་ཡིན་ན་བོད་ནས་ཡིན་ན་ད་མི་གསར་པ་མང་པོ་ཞེ་པོ་ཅིག་ཕེབས་པ་རེད་དང་། ད་སུད་སི་ལུང་པ་ལ་ཨ་ནི་ཁོང་ཚོ་ལ་ད་དེ་ཁ་ས་སྐད་ཤེས་ཀྱི་ཡོད་མ་རེད། ཨ་ནི་དེ་སུད་སི་ལ་སླེབས་བྱས་ཡང་དཀའ་ལས་ཞེ་པོ་ཅིག་ཡོད་དང་། ཨ་ནི་ང་ཚོ་ཁོང་ཚོ་རོགས་པ་བྱེད་ཐུབ་ཡ་ཨ་ནི་སྐྱིད་སྐྱིད་བྱེད་ཡ་ཡིན་ན་ཡང་མིན་ན་ཤོག་གུ་ཁྱད་མཚར་པོ་དེ་ཚོ་ཡང་འགྲེལ་བཤད་ཡག་ག་རྒྱག་ཡ་ཡིན་ན་དེ་ཨེ་འདྲ་དོན་དག་ང་ཚོ་གཟའ་ཟླ་བ་རྟག་པར་བདུན་ཕྲག་རེ་ཞིག་ང་ཚོ་ཆུ་ཚོད་2-3ང་ཚོ་ཡུ་རོབ་གཞོན་ནུ་མཐུན་ཚོགས་ཀྱི་ཨོ་ཕིས་ནང་ལ་ང་ཚོ་ཕ་གིར་ད་ཁ་ས་ཕ་གིར་རོགས་པ་བྱེད་ཡ་ཨེ་འདྲ་བཟོ་ཅིག་ང་ཚོ་བཙུགས་ཀྱི་ཡོད་རེད། ཨ་ནི་ཕ་གིར་ཡང་སེ་ཡང་སེ་མི་མང་པོ་ཕེབས་ཀྱི་འདུག་ང་ཚོ་ཕ་གིར་རོགས་པ་བྱེད་ཐུབ་པ་དེ་ད་ཁོང་ཚོ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཨ་ནི་དེ་ང་ཚོ་ད་དགའ་པོ་བྱུང་སོང་། འགྲོ་བ་མིའི་ཐོབ་ཐང་ད་ཚིག་གཞན་དག་དེ་ད་ཡང་ད་སི་རི་ཡས་ད་མང་ཡོད་རེད། ད་ང་ཚོ་སུད་སི་ང་ཚོ་བོད་ལ་ད་མར་བྲོས་ཐུབ་པ་བྱུང་སོང་། ད་རྒྱ་མི་ཚོ་སླེབས་ཨ་ནི་དེ་དཀའ་ངལ་དེ་ཚོ་ཚང་མ་ད་མཁྱེན་གྱི་ཡོད། ད་ང་བེད་ཧང་སང་ད་མང་པོ་དེ་ཐོག་ལ་ང་ཡང་སྐད་བཤད་འོ་མ་བཏང་། ད་དེ་ལོ་མང་པོ་ཕྱིན་ང་ཚོ་ཚང་མ་ད་མི་མང་པོ་སུད་སི་ལ་སླེབས། ཨ་ནི་ད་རྒྱ་མི་ཚོ་ད་སུད་སི་གཞུང་མཉམ་དུ་ཁོང་ཚོ་ཡང་དེ་ཁ་ས་ད་ང་བོད་སྐད་ཐོག་ལ་ང་ཚིག་དེ་ང་ཧ་གོ་མ་ཡང་ Freihandelsabkommen ཟེར་ཡ་དེ་ཅིག་ཡོད་དང་། ཁོང་ཚོ་སི་ཨི་ཅིག་བརྒྱབ་བྱས་ད་ཏོག་ཙམ་རྒྱ་མི་ཚོ་ད་ང་ཚོ་བོད་པ་དེ་སུད་སི་ལ་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་ཏོག་ཙམ་བཀྲུང་བསྡད་ཡ་དེ་ཁོང་ཚོ་ཅིག་བཟོས་བཞག་འདུག་ད་སུད་སི་ལུང་པ་མཉམ་དུ་སུད་སི་གཞུང་མཉམ་དུ། ཨ་ནི་ད་དེ་ཐོག་ལ་ང་ཚོ་དེ་མ་བྱས། ཨ་ནི་དེ་ཡག་པོ་མཐོང་གི་མི་འདུག་ལབ་བྱས། ད་ང་ཚོ་དེ་སུད་སི་ལུང་པ་ང་ཚོ་རྐང་ཚུན་བོད་སླེབས་པ་རེད། ཨ་ནི་དེ་རྒྱ་མི་ཚོ་ང་ཚོ་བཀྲུང་བསྡད་ཀྱི་འདུག་དེ་དཀའ་ངལ་དེ་ང་ཚོ་དགོས་མི་འདུག་ང་ཚོ་བྱུང་ཚར་སོང་། ང་ཚོ་ཉམས་མྱོང་ལ་ལོ་མང་པོ་ང་ཚོ་སྡུག་བསྔལ་ཞིག་བསགས་ཚར་བ་རེད། ད་དེ་ཚོ་ཚང་མ་དོན་དག་ ང་ཚོ་རྐང་བཙུགས་ནས་ད་GFBV་མཉམ་དུ་ང་ཚོ་ལས་ཀ་བྱས། ཨ་ནི་ཚོགས་པ་གཞན་དག་ད་TFOS་དང་TKS་ཁོང་ཚོ་ཚང་མ་ཡོད་དང་། ཁོང་ཚོ་མཉམ་དུ་ང་ཚོ་སུད་སི་ག་ས་ག་ལ་ང་ཚོ་སི་ང་ཚོ་ད་ང་ཚོ་འཚོལ་བསྡད་པ་རེད། ཨ་ནི་མི་སི་11000་ང་ཚོ་རག་ཐུབ་པ་བྱས་སོང་། ཁོང་ཚོ་ད་དོན་དག་གཙོ་བོ་དེ་ད་ང་ཚོ་སུད་སི་ལ་ད་ང་ཚོ་ཐོབ་ཐང་དེ་ཚོ་ཡོད་པ། ཨ་ནི་ང་ཚོ་བསམ་ཚུལ་ང་ཚོ་ཡོད་པ་དེ་ཚོ་ལབ་ཆོག་པ། ད་བོད་ལ་བྱེད་ཐུབ་ཀྱི་མེད་པ། འོ་ད་བྱེད་ཆོག་གི་མེད་པ་དེ་ཚོ་ང་ཚོ་སུད་སི་ལ་བྱེད་ཐུབ་ཡ་དང་བྱེད་ཆོག་ཡ་དོན་དག་ང་ཚོ་སི་དེ་ཚོ་སྒྲུབ་རེད། ཨ་ནི་དེ་11000་རག་ཐུབ་པ་དེ་ང་ཚོ་དགའ་པོ་ཞེ་དྲག་བྱུང་། ཨ་ནི་ལྷན་ཚོ་དེ་མཉམ་དུ་ཏོག་ཙམ་ཕྱག་རོགས་གནང་པ་དེ་ཞེ་དྲག་ཐུགས་རྗེ་གནང་ལབ་ཡ་ཡིན་དེ་ཚོ། ད་དུང་དམིགས་བསལ་ང་ཚོ་ད་ལོ་ད་ཟླ་བ་གསུམ་པ་རེད་བསམ། ཟླ་བ་གསུམ་པ་ནང་ད་རྒྱ་ནག་གི་ཞི་ཅིན་ཕིང་སུད་སི་ལ་ཕེབས་པ་རེད་དང་། ང་ཚོ་ཕ་གི་ལ་ཡང་ང་ཚོ་སྐད་འབོད་ཅིག་རྒྱག་ང་ཚོ་ད་ཨོར་ག་ནའི་ཛི་བྱས་པ་རེད། ཨ་ནི་གཞོན་ནུ་ཚོགས་པ་དང་ཚོགས་པ་གཞན་དག་ནས་མི་མང་པོ་ཨ་ནི་ཚོགས་པ་མེད་པ་བོད་པ་འདྲ་མི་འདྲ་སླེབས། ང་ཚོ་ཕ་གིར་ད་ཁོང་ཚོ་ཕ་གིར་སི་རྒྱག་ཡ་དང་དེ་ཚང་མ་མི་དགོས་ལབ་བྱས་སྐད་འབོད་ཞེ་པོ་ཅིག་བརྒྱབ། ཨ་ནི་ང་རོགས་པ་མང་པོ་ད་པོ་ལིས་ནས་འཇུས། ཨ་ནི་མཚན་གང་གཅིག་ཡིན་ན་ཉི་མ་གཉིས་ཡིན་ན་བཙོན་ཁང་ནང་ལ་བཅུག་ཨ་ནི་ད་ང་ཚོ་ཕ་གིར་སྐད་རྒྱག་ག་ཕྱིན། ཨ་ནི་ད་ཧང་སང་ད་ཕན་ཐོགས་ལབ་ན་ད་ང་ཚོ་དམིགས་ཡུལ་གཙོ་བོ་དེ་ང་ཚོ་དེ་སྐད་འབོད་རྒྱག་ག་ཕྱིན་པ་དམིགས་ཡུལ་གཙོ་བོ་དེ་ཡང་ང་ཚོ་ཡང་རྒྱ་མི་ཞི་ཅིན་ཕིང་ཕར་ལོག་རྒྱུགས་ལབ་ཡ་དེ་མ་གཏོགས་དམིགས་ཡུལ་དེ་ང་ཚོ་སུད་སི་གི་གཞུང་སུད་སི་གི་མི་ཡུ་རོབ་ག་ས་ག་ལ་ཁོང་ཚོ་དཀའ་ངལ་དེ་ག་རེ་ཡོད་མེད། བོད་པའི་དཀའ་ངལ་ག་རེ་ཡོད་མེད་དེ་ཚང་མ་ཁོང་ཚོ་ཧ་གོ་ཡ་དང་མཐོང་ཡ་དང་གོ་ཡ། འདི་ཁྱད་མཚར་ཤོས་ང་ཚོ་བྱུང་སོང་། འདི་ང་ཚོ་དམིགས་ཡུལ་གཙོ་བོ་དེ་ཡིན་ཙང་ང་ཚོ་ལོ་ལྟར་རེ་རེ་རྟག་པར་སྐད་འབོད་དེ་ཚོ་བརྒྱབ་སྡོད་ཀྱི་ཡོད་རེད། ང་ཚོ་ད་ཚོགས་པ་ཆུང་ཆུང་ཡིན་ན་མི་མང་པོ་ཞེ་དྲག་མེད་ན་ལ་ད་ང་ཚོ་ག་ཚོད་ཐུབ་ན་དཀའ་ལས་རྒྱག་གི་ཡོད་དང་། ཨ་ནི་འདི་ང་ཚོ་ཕ་གིར་ང་ཚོ་བེརན་ལ་ཕྱིན་བྱས་ཕ་གིར་སྐད་འབོད་བརྒྱབ་ཐུབ་པ་དེ་ང་ཚོ་ད་ཕེ་སི་བུག་ཡིན་ན་ཡུ་ཊུབ་ཡིན་ན་ག་ས་ག་ལ་ད་བི་ཌི་ཡོ་སླེབས། ཨ་ནི་མི་སྟོང་ཕྲག་མང་པོ་ཁོང་ཚོ་དེ་མཐོང་བྱས་ད་ཨ་རི་ནས་ང་སྤུན་ཀྱག་དང་ཁོང་ཚོ་ཚང་མ་ལབ་བྱས་ང་ཁྱེད་རང་མཐོང་སོང་ད་ཁྱེད་རང་ཕ་གིར་སྐད་འབོད་རྒྱག་ག་འདུག་ད་ཨ་ནི་དཔེ་ཡག་པོ་མཐོང་སོང་ད་ཞེ་པོ་ཅིག་ལབ་ཡ་ཅིག་འདུག་ད་ཨ་ནི་དེ་ང་ཚོ་ད་དམིགས་ཡུལ་གཙོ་བོ་དེ་དེ་ཡིན་ཙང་ང་ཚོ་དགའ་པོ་ཞེ་དྲག་བྱུང་། དེ་ཚང་མ་དཔེ་ཡག་པོ་བྱུང་བ་དེ། ད་ག་ལབ་དགོས་རེད་ལབ་ན་ད། གཞོན་ནུ་མཐུན་ཚོགས་ཀྱི་ད་དམིགས་ཡུལ་ང་ཚོ་ད་དམིགས་ཡུལ་ལབ་ན་ད་ང་ཚོ་ད་དཔེ་བཞག་ན་དེ་ཨུ་ནོ་གི་ད་ཁང་པ་མདུན་ལ་སླེབས་རེད་དང་། ཨ་ནི་ཁོང་ཚོ་ནས་ང་ཚོ་ག་རེ་དགོས་ལབ་དུས་ང་ཚོ་ཨེགས་པེག་ཊེ་ཤན་ག་རེ་རེད་ལབ་ན། ང་ཚོ་དཀའ་ངལ་ག་རེ་ཡོད་མེད་ད་བོད་པ་གཅིག་པོ་མ་བརྩིས་པ་ད་ལུང་པ་ག་ས་ག་ལ་ད་དཀའ་ངལ་ག་རེ་ཡོད་ན་དེ་ཚོ་ཚང་མ་ཏོག་ཙམ་བསམ་བློ་ཡག་ཅིག་བཏང་བྱས་རྟག་པར་ཡིན་ད། ད་ལས་ཀ་ཡིན་ན་ཁྱད་མཚར་པོ་མ་བྱས་རྒྱ་མི་མཉམ་དུ་སི་བརྒྱབ་པ་དེ་ཡང་ད་མེད་པ་བཟོ་ད་ཁག་པོ་ཡིན་གྱི་རེད་མ་གཏོགས་ད་ཁོང་ཚོ་རྒྱ་མི་ཚོ་ད་ག་རེ་ལབ་ཀྱི་ཡོད་མེད་ཚང་མ་ཡིད་ཆེས་ཡོད་མ་རེད་ལ། ཨ་ནི་ཁོང་ཚོ་ད་ང་ཚོ་དཀའ་ངལ་ད་དེ་ཚོ་ཡོད་པ་དེ་ཁོང་ཚོ་ཡང་འཁྲུག་བཞག་བྱས་ཡང་སུད་སི་གཞུང་ལ་ཡང་ཁོང་ཚོ་སྐད་ཆ་མ་འདྲ་བཤད། ཨ་ནི་ང་ཚོ་དཀའ་ངལ་མི་ཆུན་མེད་པ་ཡ་ང་ཚོ་བོད་པ་དེ་ཚོ་ཡག་ཡག་ཞེ་པོ་ཅིག་བྱེད་ཀྱི་ཡོད་ད་ཨེ་འདྲ་ལབ་སྟེ་ཨ་འདི་ཁོང་ཚོ་རྟག་པར་ལམ་སང་ཡིད་མ་ཆེས་པ་བྱས། ཨ་ནི་ངས་ཡག་པོ་བསམ་བློ་བཏང་ཁོང་ཚོ་ག་རེ་བྱེད་ཀྱི་འདུག་ལྟ། ཨ་ནི་ང་ཚོ་ད་ང་ཚོ་སྐད་འབོད་རྒྱག་འགྲོ་ན་ང་ཚོ་དེ་རིང་མི་མང་པོ་ཅིག་ཕེབས་འདུག་ད། ཨ་ནི་འདི་ཁོང་ཚོ་ཏོག་ཙམ་བསམ་བློ་ཏོག་ཙམ་བཏང་བྱས་ཨོ་ཁེ་ད་བོད་པ་ཨེ་འདྲ་མང་པོ་སླེབས་ཡིན་ན་ཨ་ནི་ཚང་མ་ཡིད་ཆེས་ཡིན་ས་མ་རེད་ད། འདི་ཁོང་ཚོ་བསམ་བློ་ནང་ལོགས་སླེབས་ཡ་འདི་ང་ཚོ་ད་ཨེགས་པེག་ཊེ་ཤན་དེ་རེད་ད་ཨུ་ནོ་ནས། ཨ་ནི་ད་བོད་པ་ཚོ་ད་ཁྱེད་རང་ཚོ་ནས་ང་ཚོ་ཨེགས་པེག་ཊེ་ཤན་ཡོད་དང་། ཨེགས་པེག་ཊེ་ཤན་ག་རེ་ལབ་ན། ཨ་ནི་ད་ང་ཚོ་ད་གིན་ལབ་པ་ནང་བཞིན་ང་ཚོ་ལོ་མང་པོ་ད་སུད་སི་བོད་ནས་མར་ཐོན་དགོས་ཁེལ་བ་རེད། སུད་སི་ལ་ལོ་མང་པོ་བསྡད་དགོས་པ་རེད། ཨ་ནི་ང་ཚོ་ད་ག་ལ་སེམས་ཤུགས་དེ་མ་བརླག་རོགས་གནང་ལབ་ཡ་ཡིན། ཨ་ནི་ང་ཚོ་ད་ག་ས་ད་ལུང་པ་གསར་པ་ཅིག་ཡིན་ན་ང་ཚོ་ད་ག་ཚོད་བྱེད་ཐུབ་ན་བྱེད་ཡ་རེད། ཨ་ནི་སྐད་འབོད་རྒྱག་ག་ཕེབས་ཐུབ་ན་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རིག་གཞུང་ད་བོད་པ་རྒན་པ་དེ་ཚོ་ལ་ང་ལབ་དགོས་མ་རེད། ཡང་རིག་གཞུང་ད་འདི་མ་བརླག་རོགས་བྱེད་ལབ་དགོས་མ་རེད། ཡང་ལོ་ཆུང་བ་དེ་ཚོ་ལ་ཡང་ལབ་དགོས་རེད། ད་ཡང་ཆུང་བ་དེ་ཚོ་བརླག་ཡ་ད་ཉེན་ཁ་འདུག་ད་དེ་ཕྱིན་ན་ང་ཚོ་ཚང་མ་མཉམ་དུ་རུབ་རྒྱབ་བྱས་ང་ཚོ་དེ་རོགས་པ་བྱེད་ཐུབ་ན། ཨ་ནི་ངའི་བསམ་པ་ད་ང་ཚོ་ ད་ངའི་ལོ་ང་ཏོག་ཙམ་ལོ་ཆུང་ཆུང་རེད་ད་རེད། ཡིན་ན་ད་ད་དུང་ལོ་ཆུང་བ་སྤུ་གུ་དེ་ཚོ་ཁོང་ཚོ་མུ་མཐུད་ནས་ང་ཚོ་ཁོང་ཚོ་བོད་ཡིག་དང་བོད་སྐད་དེ་ཚོ་བསླབ་ཐུབ་པ་དེ་ང་ཁྱད་མཚར་པོ་ཞེ་དྲག་རེད་མཐོང་གི་འདུག་མ་གཏོགས་ང་ཚོ་བོད་ལ་ཡང་གོ་སྐབས་དེ་རག་གི་ཡོད་མ་དང་ཐོབ་ཐང་དེ་ཡོད་མ་དང་། འདི་བྱས་ནས་འདི་སྐུ་མཁྱེན་སེམས་ནང་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་འདི་ཨོར་ག་ནའིཛ་བྱེད་ཐུབ་པ་དེ་ད་TKSL་དང་ཚང་མ་ལ་ཞེ་དྲག་ཐུགས་རྗེ་གནང་ལབ་ཡིན། ཨ་ནི་ང་དེ་རིང་སྐད་བཤད་གོ་སྐབས་དེ་རག་པ་དེ་ཞེ་དྲག་ཐུགས་རྗེ་གནང་། ཨ་ནི་ཚང་མ་དེ་རིང་ཕེབས་ཐུབ་པ་དེ་ཐུགས་རྗེ་གནང་། ཨ་ནི་ཞུ། ཐུགས་རྗེ་གནང་། དགྲ་ལྷ་དབང་ལྡན་ལགས་བཀའ་མོལ་དཔེ་ཡག་པོ་གནང་སོང་། ཨ་ནི་ཁྱེད་རང་བོད་སྐད་སྐྱོན་པ་ཆ་ཚང་གོ་སོང་། ཐུགས་རྗེ་གནང་ཞུ་ཡས་ཡིན། གནང་རྒྱུ་ཡིན་ལ། ཨ་ནི་དེ་སུས་དུ་ཡང་སྐད་འབོད་སྐྱོན་ཡས་ལ་ཐུགས་རྗེ་གཟིགས། སེམས་ཤུགས་ཅན་པའི་གསུང་སྐད་དཔེ་མཐོ་པོ་དང་ཡག་པོ་འདུག་ཕེབས་རོགས་གནང་ཞུ་ཡས་ཡིན། Now again, slogan shouting. So if everybody would get up, ཚང་མ་ཡར་བཞེངས་རོགས་གནང་། ཨ་ནི་ཉི་མ་ཚ་བོ་འདུག་སྐུ་ལས་བསྐྱོན་ནས་ཕེབས་སོང་། དེ་ཡིན་ནའི་ཐུགས་རྗེ་གཟིགས། ད་ང་ཚོ་སྐད་འབོད་དེ་ཏོག་ཙམ་ཤུགས་ཆེ་ཙམ། མི་མང་ཚོ་ཚུར་འཛོམས་རོགས་གནང་། ཐུགས་རྗེ་གཟིགས། ཕ་ནས་ཕར་བཀྲམ་བསྡད་ན་ང་ཚོ་མཐོང་གི་མི་འདུག་བ། ཚང་མ་མཉམ་དུ་ཡོད་ན་ཡག་པོ་འདུག་བ། ཐུགས་རྗེ་གཟིགས། སྐད་འབོད་རྒྱག་ག་ལེན་དེ་ཚོ་ཚང་མ་མཉམ་དུ་ཚུར་ཕེབས་རོགས་གནང་། Long live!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  Let the Dalai Lama! Let the Dalai Lama! Let the Dalai Lama! Menschenrechte! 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 Tibet is burning! Tibet is burning! Tibet is burning! United Nations! United Nations! United Nations! Wake up! United Nations! No more sleeping! No more sleeping! No more sleeping! UNO! Wake up! Wake up! UN! Wake up! Wake up! UNO! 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 China lies! Tibet dies! China lies! Tibet dies! China lies! Tibet dies! Pressefreiheit! In Tibet! Pressefreiheit! In Tibet! Pressefreiheit! In Tibet! Political prisoners! Release, release! Political prisoners! Release, release! Political prisoners! Release, release! We demand! Freedom in Tibet! We demand! Freedom in Tibet! We demand! Freedom in Tibet! Political prisoners! Release, release! Dalai Lama! Long live! Dalai Lama! Long live! Dalai Lama! Let the Dalai Lama return to Tibet! Let the Dalai Lama return to Tibet! Let the Dalai Lama return to Tibet! Menschenrechte! In Tibet! Menschenrechte! In Tibet! Menschenrechte! In Tibet! Tibet is burning! Help, help! Tibet is burning! Help, help! Tibet is burning! Help, help! United Nations! Wake up, wake up! United Nations! Wake up, wake up! United Nations! Wake up, wake up! China lies! Tibet dies! China lies! Tibet dies! China lies! Tibet dies! Political prisoner! Release, release! Political prisoner! Release, release! Political prisoner! Release, release! We demand! Freedom in Tibet! We demand! Freedom in Tibet! We demand! Freedom in Tibet! Stop killing! In Tibet! Stop killing! In Tibet! Stop killing! In Tibet! བོད་རྒྱལ་ལོ། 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 Long live! Dalai Lama! Long live! Dalai Lama! Let the Dalai Lama return to Tibet! Let the Dalai Lama return to Tibet! Menschenrechte! In Tibet! Menschenrechte! In Tibet! United Nations! Wake up, wake up! United Nations! Wake up, wake up! China lies! Tibet dies! China lies! Tibet dies! Pressefreiheit! In Tibet! Press Tibet! Political prisoner! Release, release! Political prisoner! Release, release! We demand freedom in Tibet! We demand freedom in Tibet! Stop killing in Tibet! Stop killing in Tibet! Stop torture in Tibet! Stop torture in Tibet! བོད་རྒྱལ་ལོ། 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 Dalai Lama! Long live Dalai Lama! Let the Dalai Lama return to Tibet! Let the Dalai Lama return to Tibet! Let the Dalai Lama return to Tibet! Tibet is burning! Help, help! Tibet is burning! Help, help! Tibet is burning! Help, help! China lies! Tibet dies! China lies! Tibet dies! Stop killing in Tibet! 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 Long live Dalai Lama! Long live Dalai Lama! Let the Dalai Lama return to Tibet! Let the Dalai Lama return to Tibet! Tibet is burning! Help, help! Tibet is burning! Help, help! United Nations! Wake up, wake up! United Nations! Wake up, wake up! Stop killing in Tibet! Stop killing in Tibet! Stop killing in Tibet! China's lying! Tibet dying! China's lying! Tibet dying! Tibet is burning! Help! Help, help! Tibet is burning! Help, help! Stop killing in Tibet! Stop killing in Tibet! No more sleeping! UNO! No more sleeping! UNO! We demand freedom in Tibet! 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 Menschenrechte in Tibet! Menschenrechte in Tibet! Menschenrechte in Tibet! Stop the killing in Tibet! Stop the killing in Tibet! Stop the killing in Tibet! Stop the culture genocide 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 in Tibet! Long live Dalai Lama! Political prisoner! Release, release! Political prisoners! Release, release! Stop killing in Tibet! Stop killing in Tibet! Stop killing in Tibet! Tibet is burning! Help, help! Tibet is burning! Help, help! UNO! We want justice! UNO! We want justice! UNO! We want justice! Wake up, wake up! UNO! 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 UNO! Wake up, wake up! UNO! Wake up, wake up! We want justice! UNO! We want justice! UNO! Tibet is burning! Help! Tibet is burning! Help, help! UNO! Wake up, wake up! UNO! Wake up, wake up! Tibet is burning! Tibet is burning! Help, help! Tibet is burning! Help, help! Bloodshed in Tibet! Hey, well. Help, help! Okay, we demand freedom of Tibet! We demand freedom in Tibet! We demand freedom in Tibet! We demand freedom in Tibet! China lies! Tibet dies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 ! Menschenrechte in Tibet! Menschenrechte in Tibet! གསོལ་འདེབས་སྨོན་ལམ་འདོན་གནང་རྒྱུ་ཡིན་ལ་མཁན་རིན་པོ་ཆེ་ལ་ཞུ་ཆོག་པ་བྱེད། Now we are going to say prayers and Khen Rinpoche will lead the prayer. ཅན་དུ་དགེ་བ་བཟང་པོ་སངས་རྒྱས། གང་ལ་གང་འདུལ་དེ་ལ་དེ་བསྟན་པ། བཙུན་པ་སྤྱན་རས་གཟིགས་ལ་ཞུ་བ། ཨོཾ་མ་ གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་ཕྱོགས་ལ་ཕན་པ། བདེན་དོན་མངོན་སུམ་འཆར་བའི་ཡེ་ཤེས་ཅན། རྣམ་ཐར་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་མཉམ་སྦྱར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་འགྲོ་ལ་སྒྲོན་མཛད། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱ་དང་། མི་འབྲལ་རོལ་པའི་རྡོ་རྗེ་སྙིང་པོ་རྣམས། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་པ་མཐུས། ཉེ་སྲས་ཉི་མའི་གཟུགས་དངོས་རབ་སྣང་བས། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ་པ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི་ཁྲི། ངག་དབང་རྒྱ་མཚོ་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། ཉིན་དུ་གྲགས་པར་གསོལ་བའི་རླབས་ཆེན་གྱི། ཕྲིན་ལས་ཀུན་བཟང་སྤྱོད་པའི་སྙིང་པོ་འདི། བྱེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། དེ་དུས་ཚོགས་འདི་སྐལ་བཟང་རྣམ། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་རྟག་མི་བཀའ་བཞིན་སྒྲུབ་པའི་མཆོད་པས་རང་ཉིད་སྐུ་གསུམ་ཆོས་སྐྱོང་རྒྱ་མཚོ་རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་རྣམས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་རྣམས། བདག་གིས་ལྷག་བསམ་དག་པའི་ཐུགས་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་ཉིད་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཐུགས་རྗེ་གཟིགས། སྐད་འབོད་ཅིག་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་སྐད་འབོད་གནང་མཁན་ཚོ་ཐུགས་རྗེ་གཟིགས། ཨ་ནི་ཡར་བཞེངས་རོགས་གནང་། སྐད་འབོད་གནང་རོགས་གནང་། འདི་པ། China lies! Tibet dies! Release, release! Panchen Lama! Release, release! Panchen Lama! We demand! Freedom in Tibet! We demand! Freedom in Tibet! Stop killing! In Tibet! Stop killing! In Tibet! བོད་རྒྱལ་ལོ། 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 Long live! Dalai Lama! Long live! Dalai Lama! Let the Dalai Lama return to Tibet! Let the Dalai Lama return to Tibet! Manchas Rakte! In Tibet! Manchas Rakte! In Tibet! Tibet is burning! Help! Tibet is burning! Help! Help! China lies! Tibet dies! China lies! Tibet dies! China lies! Tibet dies! Release, release! Panchen Lama! Release, release! Political prisoners! Release, release! Political prisoners! We demand! Freedom in Tibet! We demand! Freedom in Tibet! Stop killing! In Tibet! Stop killing! In Tibet! Stop killing! In Tibet! བོད་རྒྱལ་ལོ། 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 དོན་གཅོད། སུད་སི་བོད་རིགས་མི་མང་ལེག་ཏེན་སི་ཊན་གྱི་ཚོགས་གཙོ་ཚོགས་གཞོན་རྒྱུན་ལས། དབུས་པའི་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་མཛད་གཙོ་རྣམ་པ། མི་མང་འདི་ལ་ཕེབས་པ་ཚང་མ་ལ་ཨ་ནི་དེ་རིང་ཚ་བ་འདིའི་ནང་ལ་ཕེབས་པ་དེ་སྙིང་ཐག་པ་ནས་ཨ་ནི་རང་ཉིད་ཀྱི་སུད་སི་བོད་རིགས་མི་མང་གི་ཚབ་ཞུས་ཀྱི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་སྤྱིར་བཏང་འདྲ་བོ་ཅིག་བཤད་པ་ཡིན་ན་ང་ཚོ་སུད་སི་བོད་རིགས་མི་མང་གི་སྐབས་17པ་དེ་འགོ་དང་པོའི་གི་ལས་འགུལ་རེད། ཡིན་ན་ལས་ཨ་ནི་ང་ཚོ་གི་ད་ལྟ་རྩིས་ལེན་ནས་ཟླ་བ་6ཟིན་མ་ཟིན་ཅིག་ཆགས་ཀྱི་རེད། ལས་འགུལ་གང་ཅིའི་ཐོག་ལ་གོང་ཐོག་ལ་ལས་འགུལ་རབ་དང་རིམ་པ་ཅིག་གོང་ཐོག་ལ་ང་ཚོ་འགྲོ་དང་འགྲོ་བཞིན་པ་ཡིན་ཟེར་ཞུ་གི་ཡིན། ང་ཚོ་སུད་སི་བོད་རིགས་མི་མང་གི་ད་ལྟའི་གི་སྐབས་17པའི་དེའི་ནང་ལ་ཨ་ནི་གཞོན་པ་རྒན་པ། སློབ་སྦྱོང་ཡོད་འཇོག་ཉམས་མྱོང་ཡོད་འཇོག་ཨ་ནི་ཚད་མཐོན་པོའི་སྒོ་ལས་གོང་ཐོག་ལ་དཔེ་མང་པོ་ཅིག་གོང་ཐོག་ལ་ང་ཚོ་འཐུས་ཚོགས་ལས་གོང་ཐོག་ལ་སླེབས་བསྡད་ཡོད་རེད་ཟེར་ཞུ་གི་ཡིན། དེ་སླེབས་ཡོད་ན་མི་མང་གི་གོང་ཐོག་ལ་རྒྱབ་སྐྱོར་དེ་ཧ་ཅང་གི་ཤུགས་ཆེན་པོ་ཅིག་དགོས་ཀྱི་འདུག་ཟེར་ཞུ་གི་ཡིན། ས་གནས་ནས་ཡིན་ན་འདྲ་གོང་ཐོག་ལ་གང་གི་ཅིག་ཐོག་ལ་རྒྱབ་སྐྱོར་མི་མང་གི་རྒྱབ་སྐྱོར་མེད་པ་ཡིན་ན་འགན་འཁུར་མཁན་ཡོད་པ་ཡིན་ན་ཨ་ནི་ཕན་ཐོགས་མེད་པ་འདྲ་ཅིག་ཆགས་དུས་མི་མང་གི་རྒྱབ་སྐྱོར་དེ་ཤུགས་ཆེན་པོ་ཅིག་གནང་རོགས་གྱིས་ཟེར་རང་ཉིད་ཀྱིས་ཅིག་འབོད་སྐུལ་ཞུ་གི་ཡིན། ལྷག་པར་དུ་གི་གོང་ཐོག་ལ་རྒན་པའི་གི་མཇུག་དེ་དུ་གཞོན་པའི་གི་སྐྱོང་དགོས་རེད་ཟེར། ད་ལྟ་གཞོན་ནུ་གི་ཨ་ནི་ཁོང་གི་བཀའ་མོལ་ཅིག་གནང་སོང་། དངོས་གནས་དྲང་གནས་ཅིག་གི་ཧ་ཅང་གི་གོང་ཐོག་ལ་ང་རང་དཔེ་མ་སྲིད་པ་དངོས་གནས་དྲང་གནས་སེམས་ལ་ཟུག་པོ་ཞེ་པོ་ཅིག་བྱུང་སོང་། ཁོ་རང་གི་བོད་སྐད་དེ་གོང་ཐོག་ལ་ཁོ་རང་གང་ཡོང་ཅི་ཡོང་གི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ཅིག་ཞིག་རྒྱག་གི་འདུག་དེ་དངོས་གནས་དྲང་གནས་གལ་ཆེན་པོ་ཅིག་རེད། ལྷག་པར་དུ་ང་ཚོ་སུད་སི་གི་ནང་ལོགས་ལ་ ཁོང་རྣམ་པ་འདྲ་བོ་གི་ཨ་ནི་མི་མང་པོ་ཅིག་སྐུ་མདུན་ལ་སུད་སི་ནང་ཐིང་བསྡད་ཤག་དེ་ཚོ་ང་ཚོ་སྤྱི་ཚོགས་ཀྱི་ནང་དུ་ཚུར་ཁྲིད་ཡག་གི་ཐབས་ཤེས་ཡོད་གི་རྩ་སྒྲོག་ཅིག་བྱེད་དགོས་འདུག་ཨ་ནི་ཆོས་དང་རིག་གཞུང་ལ་ད་གོང་རིམ་མང་པོ་ཅིག་གི་སྐུ་མདུན་མང་པོ་གསུངས་ཚར་སོང་། ངས་ཡོངས་རྫོགས་སྐད་ཆ་དེ་ལྡབ་སྐྱོར་བྱེད་དགོས་ཡ་གི་མི་འདུག་ཟེར་ཞུ་གི་ཡིན། ལྷག་པར་དུ་གི་དེ་རིང་གི་ཨ་ནི་འདི་གི་ང་ཚོ་ལས་འགུལ་འདི་སྤེལ་དགོས་ཡ་གི་རྒྱུ་མཚན་དེ་སྐུ་མདུན་ལ་ཨ་ནི་གསལ་བཤད་གཙང་མ་ཅིག་བྱས་ཚར་སོང་། དེ་ལ་ཡོངས་རྫོགས་ལྡབ་སྐྱོར་བྱེད་དགོས་ཡ་མི་འདུག་ཟེར་ཞུ་གི་ཡིན། ཨ་ནི་ལྷག་པར་དུ་འདི་ལ་ཕེབས་པ་ཚང་མ་གི་ཨ་ནི་སྙིང་ཐག་པ་ནས་སྐུ་མདུན་ལ་ཡོངས་རྫོགས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ལྷག་པར་དུ་གི་འདི་ལ་ཇི་ནི་ཝའི་གི་སྐུ་མདུན་ལ་ད་ལྟ་འདི་ལ་ང་ཚོ་ལ་ད་གྲ་སྒྲིག་བྱེད་མཁན་ནང་ལ་རོགས་པ་བྱེད་བསྡད་ར་ས་གནས་ཇི་ནི་ཝའི་གི་འདི་གི་ཚོགས་ཆུང་གི་གྲ་སྒྲིག་བྱེད་བསྡད་གི་རོགས་པ་དཔེ་མང་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཡོངས་རྫོགས་སྐུ་མདུན་ལ་ཨ་ནི་གྲ་སྒྲིག་དེ་ལ་སྐུ་མདུན་རོགས་པ་བྱེད་རོགས་བྱེད་ཟེར་གི་ཡོད། ཡང་ལྕགས་དེ་ཚོ་གང་ག་བསྡུ་དགོས་ཀྱི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། སྐུ་ཚེ་རིང་། ད་མཛད་སྒོ་མཇུག་སྒྲིལ་ཞུ་གི་ཡོད་ཞུ་ཡས་ཡིན། ལྷན་རྒྱས་དེ་ཕེབས་མཁན་གང་ག་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ང་ཚོ་དེ་དུས་ཚོད་ཏག་ཏག་ར་ཞུ་གི་འདུག་ག་རེ་ཟེར་ན་དེའི་རྗེས་མཛད་སྒོ་གནང་མཁན་འདུག And thank you everybody who has come here. Now we end our program here. Due to somebody who's having program here, we cannot extend the time. Thank you so much. ཐུགས་རྗེ་གནང་། གང་ག་ལ་ཐུགས་རྗེ་ཞུ་ཡས་ཡིན། ལ། ཞལ་ལག་མཆོད་མཁན་ཡོད་ན་ད་དུང་ཞལ་ལག་འདུག་ཨ་ནི།